ཆོས་སྐད་འགའ་རེ་བསྒྱུར་བཏང་ནོ་ཡང་བསྒྱུར་བོ་འཛིན་རེ་སྔར་ཡང་དེ་རེད། དེ་བྱས་ཙང་དེ་ལྟ་བུ་དེ་འཛིན་གི་དེ་མོ་རིག་པ་དང་ལྡན་པའི་གང་ཟག་རིག་པ་ཅན་ནི་ཕྱི་རོལ་མུ་སྟེགས་པ་རྣམས་ཀྱི་ནང་ནའང་ད་ནི་གང་ཟག་མཁས་པ་མང་བོ་བྱུང་བ་གྱུར་བས། དེ་མཁས་པ་ཅིག་གིས་འདི་ཚོ་ནང་པ་སངས་རྒྱས་པའི་རིག་པ་བཟང་གི་བསམ་རྒྱུ་བོ་ཁ་སང་བོ་ནི་དེ་གི་ཧ་ར་དེ་གི་བླངས་ཁྱེར་འོང་སྟེ་དེ་ལྟར་བྱས་ནོ་ཡོད་ནི་རེད། དེ་འཛིན་གི་དེང་སང་འདྲ་མི་འདྲ་སྣ་ཚོགས་པ་ཟེར་གོ་ཚ་གི་ད་སྔོན་གྱི་མུ་སྟེགས་པ་རྣམས་ཀྱིས་དེ་ལྟར་བྲིས་ནི། དེ་འཛིན་གི་སྔོན་གྱི་མུ་སྟེགས་པ་དེ་དག་གིས་ནི་ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལྟ་བུའི་དེ་བདག་མེད་པ་ལ་སོགས་པའི་དོན་འདི་རྩ་བ་ནས་དེ་བཤད་ཐུབ་བོ་མ། དེའི་ཕྱིར་ན་སྡུག་བསྔལ་བདེན་པ་འདྲ་ཟིག་ན་རིགས་པས་གྲུབ་རྒྱུ་ཟིག་རེད། ད་ཀུན་འབྱུང་བདེན་པའི་ནང་ནས་ཅུང་ཟད་དཀའ་ཤོས་ཟིག་གོ་འདྲ། ཅུང་ཟད་དཀའ་ཤོས་དེ་ཆི་ཟིག་རེད་ཟེར་ན། ཀུན་འབྱུང་བདེན་པའི་སྟོབས་ཀྱིས་དེ་རྒྱུ་དང་ཀུན་འབྱུང་རབ་སྐྱེ་རྐྱེན་ཟེར་ཁྱེར་འོང་དུས་དེ། རྒྱུ་དེ་ནི་དེ་ད་སྤྱིར་ད་རེས་འདི། རྒྱུ་བདག་འཛིན་ལ་བརྟེན་ནས་ཁྱེར་འོང་ད་ནི་དེ་དེ་འབྲས་བུ་དེ་ཉོན་མོངས་པ་འདོད་ཆགས་ཅན་ཞེ་སྡང་ལ་སོགས་པ་འབྱུང་གི་རྒྱུ་ནི་དེ་རྩ་གི་དེ་རིགས་པ་གིས་སྒྲུབ་དགོས་ན་དེ་གི་ཐུབ་གི་ད་ནི། འོན་ཀྱང་དེ་གི་ད་རེས་ཅུང་ཟད་དཀའ་བ་ཟིག་དེ་གི་ད་འདོད་ཆགས་ཞེ་སྡང་དེ་གི་ཉོན་མོངས་པ་འདོད་ཆགས་ཞེ་སྡང་གི་ལས་དགེ་བ་དང་ནི་དེ་གི་ད་ལས་མི་དགེ་བ་དེ་གི་སྒྲུབ། ལས་མི་དགེ་བ་སྒྲུབ་པའི་སྟོབས་ཀྱིས་ནི་དེ་གི་དེ་སྐྱེ་བ་ཕྱི་མ་ལ་ངན་སོང་བ་འགྲོ་ནི་རེད་ཟེར་གྱི་དེ་ཡང་ཀུན་འབྱུང་བདེན་པའི་ནང་ཚན་རེད། དེ་སྒྲུབ་དགོས་ནས་ན་སྟོང་ཉིད་རིགས་པས་ཀྱང་ནི་སྒྲུབ་ནུས་ཀྱི་ཤིན་ཏུ་ཟབ་མོ་ད་རེས་རྒྱུ་འབྲས་སྒྲུབ་མི་ཐུབ་ཅེས་གསུངས་ནོ་ཡིན། དེ་འདྲ་འདྲ་རེད། དེ་དབུ་མ་འཇུག་པའི་ནང་གསུངས་པ་ལྟར་དུ་སོ་སོའི་སྐྱེ་བོ་རྣམས་ཀྱིས་དེ་ལས་འབྲས་ལ་དཔྱད་པ་རྒྱག་པའི་ཁྱེར་འོང་དུས་དེ་གཅིག་རིགས་པ་སྒྲུབ་དགོས་ནི་རེད་ཟེར་ནས་ཡིན་ན་དེ་བརྒྱ་སྐོར་བརྒྱ་སྐོར་མང་ཟིག་མ་ཡིན་ན་ནི་དེ་ཐད་ཀ་ཐད་ཀའི་རིགས་པས་སྒྲུབ་ཅིག་མི་ཐུབ་ཀྱི་འདྲ་ཟིག་ཨེ་རེད་འོ། ད་ནི་ད་དེ་མ་ཐུབ་བཞག་ནི་ཡིན་ན་ད་ནི་ཕྱི་རོལ་འཁོར་བའི་གནས་སུ་འཁོར་འོང་གོ་སྐྱིད་པོ་དེ་བདག་འཛིན་གྱི་རྩ་བ་འདི་ལ་བརྟེན་ནས་ཁྱེར་འོང་འཁོར་འོང་གོ་སྐྱིད་པོ་དེ་ད་ནི། བདག་འཛིན་དེ་རྩ་བ་བཅད་ད་ནས་བཟུང་སྟེ་འཁོར་བ་དེ་མི་འཁོར་རྒྱུ་དེ་དེ་སྒྲུབ་དོན་ནི་རེད། དེ་རིགས་པ་གིས་སྒྲུབ་ཐུབ་གི། དེ་རིགས་པས་སྒྲུབ་ཐུབ་ནས་བཟུང་སྟེ་ད་ཉན་གི། དེ་མོ་ཟིག་མ་གཏོགས་པ་ནང་གསེས་གི་གཅིག་ཏུ་བཞིན་ད་བཞིན་ན་ལོངས་སྤྱོད་འབྱུང་གི་ཟེར་གྱི་འདྲ་དང་ནི་སེར་སྣ་ཡིན་ན་དེ་འདྲ་དེ་ད་ཡི་དྭགས་སྐྱེ་གི་ཟེར་གྱི་དེའི་ལས་གི་ནི་འབྲས་བུ་ཞིབ་ཆ་ཆ་ག་ད་ལས་དེ་ལ་རྣམ་སྨིན་གྱི་འབྲས་བུ་དང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ལ་སོགས་པ་འབྲས་བུ་མང་ནི་རེད། ཁྱད་པར་དུ་གཙོ་བོར་དཀའ་རྒྱུ་བོ་དེ་རྣམ་སྨིན་གྱི་འབྲས་བུ་རེད། ནི་གཞན་པ་ཆ་ག་ཚིག་དྲག་གི་ད་ནི། ད་དེ་ཅུང་ཟད་དེ་འདྲ་དེ་བའི་སྐབས་ལས་ཡག་གི་ད་ནི་ཡོད་ཀྱང་ནི་ཕྱིར་དེ་བ་ད་རེས་དེ་རིགས་སྒྲུབ་ཐུབ་འདྲ་ནི། དེའི་ཕྱིར་ན་ཀུན་འབྱུང་བདེན་པ་ཡང་ནི་དེ་བ་ཕྱིར་ཀུན་འབྱུང་བདེན་པ་དེ་བ་རྒྱུ་དང་ཀུན་འབྱུང་རབ་སྐྱེ་རྐྱེན་ཆ་ག་རིགས་པས་སྒྲུབ་ཐུབ་ཀྱི་ཟིག་དེ་རེད། དེ་དེ་འདྲ་དེ་བ་ལམ་འདྲ་ཟིག་གི་ནི་ལམ་རིགས་སྒྲུབ་པ་ངེས་འབྱིན་ཐམས་ཅད་པོ་ནང་པ་སངས་རྒྱས་པའི་ལམ་འདི་གོམས་ནས་ན་བདག་འཛིན་དང་མངོན་གྱུར་ཡིན་པའི་ཕྱིར་ན་དེ་བ་བདག་འཛིན་སྤང་ཐུབ་ཀྱི་འོ་ད་དེ་ཉོན་མོངས་པ་སྤང་ཐུབ་ཀྱི་ཡང་རིགས་པས་སྒྲུབ་ཆོག་ནི་རེད། དེ་བས་ཉོན་མོངས་པའི་སྒྲིབ་པ་ཧར་སྤངས་ཚར་ནས་བཟུང་སྟེ་དེ་བས་ཉོན་མོངས་པའི་སྒྲིབ་པ་དེ་གཏན་དུ་དེ་བས་ཟད་ནས་འགོག་པ་མངོན་དུ་གྱུར་འོང་གི་དེ་ཡང་དེ་བས་རིགས་པ་སྒྲུབ་ཐུབ་ནི་རེད། དེ་རིགས་པ་གཏན་ནས་ཁས་མི་ལེན་ནི་ཟིག་ན་དེ་རེད་ནི་མི་དེ་རིགས་པ་ཁས་ལེན་ནི་དེ་བས་རྒོལ་བ་དེ་བས་གཟུ་བོར་གནས་པ་དེ་མོ་ཟིག་དེ་ཡིན་ཟིག་གི་ནི། དེ་རྒྱང་འཕེན་པ་ཡིན་ནའང་འདྲ་གྲངས་ཅན་པ་ཡིན་ནའང་འདྲ་སུ་ཟིག་དེ་ཡིན་ན་ད་ནི་མདོར་ན་བློ་གཟུ་བོར་གནས་པའི་རྒོལ་བ་ཐམས་ཅད་པོའི་ངོར་དེ་ལྟར་སྒྲུབ་ཐུབ་རེད་ནི། དེ་དེ་གི་ད་རེས་དེ་ནང་སྐྱེས་དེ་གི་ད་སྟོན་པ་ཐམས་ཅད་མཁྱེན་པ་ཉིད་དུ་སྒྲུབ་བྱེད་ཀྱི་རྩ་བ་ངོ་མ་བོ་དེ་དེ་རེད་ནི་མི་ད་དེ་ལས་གཞན་པ་ཆ་ག་གི་སྒྲུབ་དགོས་ནི་ཡིན་ནའང་ནི་ཐམས་ཅད་ཀྱི་དེ་རེད་མངོན་ཤེས་རེ་ཡོད་ཀྱི་ཙམ་རེ་འགྲུབ་ནི་རེད་ནི་མི་དེ་བས་གཞན་གཅིག་ཨ་ཙི་ཟིག་དེ་གི་ཅང་འགྲུབ་ནི་མ་རེད། དེ་ད་རེས་གི་དེ་དེ་གི་ད་ནང་བ་བཅོམ་ལྡན་འདས་ཁོ་ན་མ་གཏོགས་པ་དེ་གཞན་སུ་གཅིག་གིས་ཡང་དེ་ལྟར་དུ་ནི་དེ་གི་དེ་བཤད་ཐུབ་བོ་ནི་མ་རེད། དེང་སང་གི་རྟོག་གེ་བ་རྣམས་ཀྱིས་བཤད་ཚིག་ཆེ་བ་ཐུབ་ཐུབ་བློ་ཡུལ་དུ་ཡང་ཤར་མྱོང་བ་རྨི་ལམ་ནའང་དེ་ལྟ་བུ་བྱུང་མྱོང་བ་གི་མ་རེད། ད་ནི་སྔོན་དེ་འདྲའི་དེ་སྟོན་པ་ཞལ་བཞུགས་པའི་གནས་སྐབས་ན་ནི་མུ་སྟེགས་པ་ལ་ཡང་རྫུ་འཕྲུལ་དང་ལྡན་པ་མངོན་ཤེས་དང་ལྡན་པའི་དེ་མོ་བོ་ནི་ཅིག་སྟོན་པ་རང་ཅིག་ཤེས་ནི་ཙམ་ཡང་མ་ཡིན་པའི་གང་ཟག་དེ་གི་དེ་བསམ་གྱིས་མི་ཁྱབ་པའི་དུས་ཚོད་ཀྱི་ནི་དེ་གི་ཡོད་འདྲི་ད་དེ་དག་གི་ཡང་ཞལ་གཏན་ནས་ཤར་མ་མྱོང་གི་དེ་མོ་རེད་ནི། དེ་དུ་བཤད་པའི་ཕྱིར་ན་སངས་རྒྱས་ཤཱཀྱ་ཐུབ་པ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པ་ཟིག་ཡིན་ཟེར་བཞག་ནི་ཡིན་ན། དེ་བས་དེ་འདྲའི་ཤེས་བྱ་ཐམས་ཅད་མཁྱེན་པའི་རྣམ་པ་ཐམས་ཅད་མཁྱེན་པ་དེ་ཡང་གྲུབ་ནི་རེད། ད་མིན་ན་ཡང་དགོས་པའི་དོན་ཀུན་མཁྱེན་པའི་རྣམ་པ་ཐམས་ཅད་དུ་གྲུབ་མཁྱེན་པ་དེ་གྲུབ་ནི་རེད། དེ་ལྟ་ན་ཡང་ད་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པ་ཡིན་ཟེར་ནས་ཡང་འགའ་ཞིག་ལ་དོགས་པ་སྐྱེ་ཡི་ཀྱང་སངས་རྒྱས་རྣམ་པ་ཐམས་ཅད་དང་མཁྱེན་པའི་ཡེ་ཤེས་དང་ལྡན་པ་ཡིན་ན། འཇིག་རྟེན་གྱི་ཁམས་འདི་ན་སེམས་ཅན་རྣམས་ལ་དེ་འདྲའི་དེ་གི་ད་ཉེ་བར་མཁོ་བའི་ནི་རིག་པ་འདྲ་དང་མི་འདྲ། དཔེར་ན་དེང་སང་གི་རིག་པ་ལྟ་བུ་ཡིན་ནའང་འདྲ། དེ་སྔོན་གྱི་གནས་སྐབས་ཀྱི་ནི་དེ་གི་བཟོ་གསོ་བ་ལ་སོགས་པའི་རིག་པ་མང་བོ་ཡོད་འདྲ། དེ་ཤ་སྐབས་བཅོམ་ལྡན་འདས་ཀྱིས་དེ་གི་གསུངས་བབ་ཟིག་ག་དེ་གི་བཅོམ་ལྡན་འདས་ཀྱིས་མཁྱེན་ནས་ནི་ཁྱེད་མ་གསུངས་ནི་རོ་ཟེར་ན་མདོ་གི་ནང་ན་གསར་ཁ་དེ་ལང་གསར་བོ་ལྟ་བུ་ནི་རེད། ད་མདོ་གཞན་གྱི་ནང་ན་དེ་ལྟ་བུའི་ངོ་མཚར་བ་ཡོད་ཚུལ་དགེ་འདུན་ཆོས་འཕེལ་གྱིས་གསུངས་འོང་། ད་ནི་མིན་ན་བོད་ཀྱི་མདོ་གི་ནང་ན་དེ་གསུངས་ནི་རེད། དཔེར་ན་དེ་འདྲའི་དེ་གི་ནགས་ཁྲོད་ཅིག་དེ་གི་དེ་ནགས་ཁྲོད་ཅིག་གི་དབུས་ན་ནི། དེ་གཞན་ཟིག་གི་དེ་སྐྱེས་བུ་ཟིག་ལ་དེ་མདའ་གང་ནས་འཕངས་མ་གོ་བའི་དེ་མདའ་ཟིག་འཕངས་ནས་ནི་དེ་སྐྱེས་བུ་དེའི་གནད་དུ་དེ་ཕོག་བཞག་ནས་ན། དེའི་གནས་སྐབས་ན་ནི་དེ་ད་གཞན་པ་རྣམས་ཀྱིས་མྱུར་དུ་ནི་སྐྱེས་བུའི་ལུས་ཀྱི་ཐོག་མདའ་དེ་སར་དེ་ཧུད་དེ་ཁྱེར་འོང་ད་ནི་དེ་འདྲའི། ད་དེ་ལ་ནི་མི་འཆི་བའི་ཐབས་དེ་ལ་བརྩོན་དགོས་འདྲི་ནི་མི། དེ་དུས་མདའ་དེ་ཧུད་ཀྱི་སྐྱེ་རེ་ཁྱེར་འོང་ད་ནི་དེའི་དུག་གི་མདའ་དུག་མདའ་དེ་སར་ཧུད་ཀྱི་སྐྱེ་རེ་ཁྱེར་འོང་ད་ནི་ད། འདི་ཡ་མདའ་དེ་དག་སུས་འཕངས་ནི་རེད། འདི་གང་ཟིག་གི་ཐོན་ཡོང་ནི། ཤར་ཕྱོགས་གི་ཡོང་རེད་ད་ནུབ་ཕྱོགས་གི་ཡོང་རེད། འདིའི་དེ་འདྲའི་དག་མདའ་དེའི་རྒྱུ་དེ་ཆི་ཟིག་རེད། མདའ་མཁན་དེ་སུ་ཟིག་གིས་བྱས་ནི་རེད། དེ་སྨྱུག་མ་རེད་ད་དེ་ད་རྒྱུ་སྨྱུག་མ་རེད་ད་དེ་ལས་གཞན་པའི་ཤིང་རེད། སྨྱུག་མའི་རྒྱུ་ཆི་ཟིག་རེད་ལ་སོགས་པ་དེ་ཤ་གི་དག་དེ་བཤད་པ་ཐུང་བའི་སྡོད་ད་སྡོད་ད་ནི། ད་རེས་དུག་མདའ་ཟིག་གིས་དེ་རྨ་ཁ་ལ་དུག་གིས་ཁྱབ་ནས་ནི་དེའི་སྐད་ཅིག་ཅུང་ཟད་ཅིག་གི་ནི་དེ་སྐད་ཅིག་མ་གཅིག་གི་ནི། དེ་དེ་མ་ཐག་ཏུ་ནི་དུག་ལུས་ལ་ཁྱབ་ནས་ནི་དུག་འཆི་བར་འགྱུར་འགྱུར་རེད། དེ་དུ་བསམ་བློ་ཐོངས་སྡོད་ད་སྡོད་ད་མྱི་ཤི་གི་ཐོན་ནི་རེད་གསུངས་རེད། དེ་ན་ཆི་དགོས་འདྲི་ཟེར་ན། དུས་དེ་མ་ཐག་ཏུ་ད་ལྟ་གི་ད་རེས་འདི་མདའ་སུས་འཕངས་ནས་ཡིན་ན་སུས་འཕངས་ནས་ཡིན། ཤར་གི་ཡོང་ན་ཤར་གི་ཡོང་། ནུབ་གི་ཡོང་ན་ནུབ་གི་ཡོང་། མགྱོགས་མྱུར་དུ་དེ་གི་ད་རེས་དུག་མདའ་ཟུར་བླངས། རྨ་ཁ་དེ་ཚོ་དེ་གི་ད་དེའི་རྨ་ཡི་ཉེ་འཁོར་དང་བཅས་པ་བཅད་དེ་བ་ར་ཧིག་གཏོང་དགོས་འདྲི། དེ་གི་དུག་ཡོད་ཚད་དུ་ཅང་དེ་ཡིས་གཏོང་དགོས་འདྲི། དེའི་དཀའ་བ་ཆེ་འདྲི་ནི་མི་དེ་གི་གཞན་པ་ཆ་གི་དཀའ་བ་ཆེ་མ་སོང་། དེ་འདྲ་ཟིག་གི་ནི་ད་ད་རེས་དེ་ཚོ་དེ་གི་ད་རེས་འདི་སྐྱེ་བོ་རྣམས་ཀྱིས་ནི། ཐར་པ་ཐོབ་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གོ་སྐབས་ཐོབ་དུས་དེ་མགྱོགས་དང་མྱུར་གྱི་ཐམས་ཅད་པོ་དེ། འདི་ན་ཉོན་མོངས་པ་ལ་སོགས་པའི་མདའ་རྣམས་ཧར་ཧྲང་ཁྱེར་འོང་ད་ནི་དེ་ད་མི་ཤི་སྐྱེད་ཀྱི་ཐབས་ལ་བརྩོན་པ་ལྟར་དུ་ནི་ངན་སོང་བ་མི་འགྲོ་སྐྱེད་དེ་བརྩོན་དགོས་འདྲི་ནི་མི་དེ་བརྩོན་གྱི་ཧར་སྐྱེར་ཁྱེར་འོང་ད་ནི་དེ་ད་འདི་ན་བཟོ་ཅི་ལྟ་བུ་ཟིག་བྱས་ན་ཅི་ལྟ་བུ་ཟིག་གི་ལོག་གི་དེ་ནམ་མཁའ་ན་སྐར་མ་ཅི་ལྟ་བུ་ཟ་གི། ཤིང་ལ་ལོ་མ་ཅི་ལྟ་བུ་ཟ་གི། དེ་སྐྱེ་བའི་ལུས་ལ་གྲངས་ཅི་ལྟ་བུ་དེ་ཤ་ག་བཤད་པ་རྒྱལ་བའི་བརྡ་བརྡ་ནས་ཡིན་ན་ནི་དེ་སྐྱེ་བོ་ཤི་བ་བཞིན་དུ་ནི་དེ་གོ་སྐབས་དེ་ཙམ་གི་ཡོད་རྒྱུ་འདྲི། དེ་གི་རེད་སོང་ནས་དེ་གསལ་ཁ་དང་བཅས་པའི་སྒོ་ནས་གསལ་བ་པ་དེའི་དེ་གི་ལན་བཏབ་ཚར་འདྲི། དེ་གི་ལན་གསར་བ་ཡང་ཅང་མི་དགོས། ལན་དེ་ཐེབས་ནི་རེད། དེའི་ཕྱིར་ན་ད་ཁྱོད་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཤཱཀྱ་ཐུབ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པ་ཡིན་པར་སྒྲུབ་ནི་ཡིན་ན། དཔལ་ལྡན་ཆོས་ཀྱི་གྲགས་པས་བསྒྲུབས་པ་ལྟར་དུ་ནི་བདེན་བཞིའི་དེ་གི་དོན་རང་སྟོབས་ཀྱིས་བསྟན་པའི་ཕྱིར་ཟེར་གྱི་འོ་དེ་གི་དེ་སྒྲུབ་དགོས་འདྲི་ནི་མ། གཞན་སྟོབས་ཀྱིས་དེ་གི་བསྟན་ནི་ཙམ་ཟིག་གིས་ཡོང་ནི་མི་རེད། གཞན་སྟོབས་ཀྱིས་ཆོས་ཀྱི་གྲགས་པ་དང་ནི་ལྷ་དབང་དབྱིག་གཉེན་ལ་སོགས་པས་ཡང་དེ་གི་སྟོན་གི་ཡོད་འདྲི་ད་ནི་ད། ཆོས་ཀྱི་གྲགས་པ་དང་ལྷ་དབང་དབྱིག་གཉེན་ལ་སོགས་པ་དོན་ལ་རྣམ་པ་ཐམས་ཅད་དང་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་སྤྲུལ་པ་ལྟ་བུ་ཡིན་ན་མི་ཆོག་གི་མ་ད་ནང་ཚུལ་ལ་དེ་ལྟ་བུ་སྣང་གི་ཡོད་ནི་མ་རེད་ནི། དེའི་ཕྱིར་ན། ད་རེས་བདེན་བཞི་རང་སྟོབས་ཀྱི་སྒོ་ནས་དེ་གི་དེ་བཤད་པའི་ཕྱིར་ཟེར་གྱི་ཚིག་གི་ཁྱད་པར་ཟེར་གྱི་དེ་ཚིག་གི་ཁྱད་པར་དེ་དེ་རེད་ནི་མི། དེ་བས་རང་ལས་ཀྱིས་སྤྲིང་བའི་གྲངས་ཅན་པ་ལ་སོགས་པའི་སྒོ་ནས་མི་ཞིག་གི་སྒྲུབ་ནི་ཡིན་ན་དེ་གི་དེ་འགྲུབ་ཐུབ་ནི་མ་རེད། བདེན་བཞི་དེ་ནི་དེ་གི་སྟོན་པའི་ཕྱིར་ཟེར། ཡ་བདེན་བཞི་བསྟན་ནི་ཡིན་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བདེན་བཞི་རང་སྟོབས་ཀྱིས་བསྟན་པ་རྟགས་མ་གྲུབ་ཟིག་ཟེར་སོགས་ཅིག་ཟེར་ཐུབ་མ། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་འདི་ན་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་དེ་གི་དགྲ་བཅོམ་པ་རྣམས་ཀྱིས་བཅོམ་ལྡན་འདས་མྱ་ངན་ལས་འདའ་བའི་ཕྱིར་ལོ་དེའི་དེ་མ་ཐག་ཏུ་ནི་དེ་དེ་བཀའ་བསྡུ་ཡིན་ནོ་དེ་ད་ལྟ་འདི་ན་ཡི་གེ་ནག་ཆུང་འཆི་མེད་རྩིས་ནས་བཏང་མ་སོང་ན་ཡོད་འདྲི། དེ་འདི་རེད། དེ་འདི་གི་འདི་བཅོམ་ལྡན་འདས་མ་གསུངས་ཟིན་སུ་ཀྱང་འོན་མ་རེད། དེ་འདི་ཡོད་འདྲི། རྟགས་གྲུབ་ཀྱི་ད་ནི་ཡ་ད་ཁྱབ་པ་ཅི་ལས་གྲུབ་གོ་ཟེར་ནས་ན། འོ་དེ་ཁྱབ་པ་དེ་ལྟ་བུའི་ད་རེས་དེ་འདི་ན་འདི་རང་སྟོབས་ཀྱི་སྒོ་ནས་འདི་ལྟ་བུ་ཟིག་ཏུ་དེ་བཤད་ནས་བཟུང་སྟེ་དེ་དེ་ལ་དེ་ལྟ་བུའི་དེ་དེ་དགོས་པའི་དོན་ཀུན་མཁྱེན་པའི་ཡེ་ཤེས་ཟིག་ཏུ་ཡོད་འདྲི་ནི་མི་དེ་མ་འོ་ནས་ན་སུ་ཞིག་གིས་དེ་སྟོན་མི་ཐུབ་ག་སོང་། དེ་ཚིག་གི་ཁྱད་པར་ངེས་གྱུར་ན་དེ་དེ་སྔོན་བྱུང་བ་དེ་ཡང་ནི་དེ་དཔག་པར་ནུས་ནི་རེད། སངས་རྒྱས་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པའི་བློ་དང་ལྡན་པ་རེད་གསུངས། ད་ད་རུང་ཡང་དེ་ཡན་ན་ཅུང་ཟད་ཙིག་ཏུ་དེ་སོང་ནས་ན་ཐེག་པ་ཆེན་པོའི་དེ་གོང་ན་སྣང་བ་སེམས་སུ་བཤད་པ་ལྟ་བུ་དང་། དེ་ཡང་ཡར་སོང་ནས་ན་དཔེར་ན་དེ་འདྲའི་དེ་ད་སྣང་བ་འདི་དག་ཐམས་ཅད་པོ་དེ་ད་རེས་འདིའི་ཅི་ཡང་མ་ཡིན་པ་ལས་ཅི་ཡང་འཆར་བའི་དེ་རྒྱ་ཆེན་པོ་སྟོང་ཉིད་དང་ནི་དེ་ཟབ་པའི་ཕྱོགས་ནས་ཀྱང་དཔེར་ན་དེ་ཆུ་གཅིག་ལ། ད་རེས་ཆུ་ཕོར་པ་གང་ལ་ཡང་དེ་སྣང་ཚུལ་འདྲ་དང་མི་འདྲ་ལ་སོགས་པ་བྱུང་བ་འདི་ལྟ་བུའི་རྟེན་འབྲེལ་ཟབ་མོ་རྣམས་ནི་ཡང་སངས་རྒྱས་ཤཱཀྱ་ཐུབ་པ་མ་གཏོགས་པ་གཞན་སུ་གཅིག་གིས་ཕྱི་རོལ་མུ་སྟེགས་པ་ད་སངས་རྒྱས་བྱུང་ནས་ད་བར་དུ་ཕུག་ལུགས་པའི་དབང་དུ་བྱས་ནས་ན་ལོ་སྟོང་ཕྲག་གསུམ་མ་གཉིས་སྟེང་གི་དེ་བརྒྱ་ཚོགས་གཅིག་གཉིས་ཟིག་མ་གཏོགས་པ་མི་འབུད་གི། བརྒྱ་ཚོགས་གཅིག་ལྷག་ཟིག་མི་འབུད་གི། ད་སྟོང་ཕྲག་གསུམ་མ་ཉེ་བ་གི། དེའི་རིང་ང་སྟེང་གི་དེ་བཤད་ནི་ཟིག་ཡོང་མྱོང་ནི་མ་རེད། དེའི་སྔ་རོལ་དུ་ཡང་དེ་བཤད་ནི་ཟིག་ཡོང་མྱོང་ནི་མ་རེད། ཡིག་འཇོག་ཟིག་གི་ནང་ན་ཡོད་ནི་མ་རེད། སངས་རྒྱས་འོད་སྲུང་ལ་སོགས་པ་དེ་རེད་མ་གཏོགས་པ། དེ་དེ་ཟིག་གི་དེ་སངས་རྒྱས་ཤཱཀྱ་ཐུབ་པའི་དེ་གི་དེ་ཁྱད་ཆོས་དེ་ལྟ་བུ་ཟིན་པའི་ཕྱིར་ན་དེ་ཡང་ནི་དེ་གི་དེ་ཐམས་ཅད་མཁྱེན་པ་ཡིན་པར་འགྲུབ་ནི་རེད། རྒྱ་མཁན་པོ་ཤེས་རབ་འབྱུང་གནས་ལ་སོགས་པའི་ཤེར་ཕྱིན་འབུམ་པ་ལ་སོགས་པ་རང་སྟོབས་ཀྱིས་བཤད་པའི་ཕྱིར་ཟེར་ཁྱེར་འོང་ད་ནི་དེ་དེ་རེད། དེ་ཡ་ར་ཐེག་པ་ཆེན་པོའི་དེ་གི་གོང་ནང་སོང་བའི་ཁྱེར་འོང་ཟབ་དང་རྒྱ་ཆེ་བའི་དོན་དེ་གི་དེ་རང་སྟོབས་ཀྱིས་བཤད་པའི་ཕྱིར་ན་ཟེར་གྱི་དེ་གི་བསྒྲུབ་ན་ཆོག་ག། དེ་དེ་དེ་བས་ཀྱང་འགྲུབ་ནི་རེད། དེ་མིན་ན་ཡང་ནི་དེ་གི་ཆོས་ཀྱི་གྲགས་པས་འདི་ན། འདིའི་རྣམ་འགྲེལ་གྱི་ནང་བཤད་པ་ལྟར་དུ་ད་དེ་གི་ཐེག་ཆེན་ཐེག་དམན་ཐུན་མོང་དུ་གྱུར་པའི་བདེན་བཞི་སོགས་དེ་གི་དེ་མི་རྟག་16་ཅན་པོ་དེ་གི་དེ་བསྒྲུབ་ན་ཡང་ཆོག་གི། དེ་དེ་གི་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་པ་དེ་སྒྲུབ་དགོས་འདྲེ་ཟེར། སྒྲུབ་ལུགས་འོ་དེ་དེ་མོ་རེད། དེ་གི་སྒྲུབ་བྱེད་ཀྱི་རྩ་བ་དེ་དེ་རེད་ནི་མི་ད་གཞན་ཟིག་གིས་སྒྲུབ་ཐུབ་ནི་མ་རེད། དེ་གི་ཚིག་གི་ཁྱད་པར་ངེས་གྱུར་ན་སྔོན་བྱུང་བ་ཡང་དཔག་པར་ནུས་གསུངས་རེད། ད་དེ་ཟིག་གི་སངས་རྒྱས་ཀྱི་ཐུགས་རྒྱུད་ན་དེ་ལྟ་བུའི་རྣམ་པ་ཐམས་ཅད་མཁྱེན་པ་ཟིག་ཏུ་སྔན་ཆད་ཙིག་ག་དེ་ཡོད་ཡོད་རྒྱུ་དེ་ཧ་གོ་གསུངས་རེད། དེ་མ་གཏོགས་པ་དེ་ཆི་རིགས་ཧ་གོ་ནི་རེད། གང་རིགས་གོ་ནི་རེད་ཟེར་དེ་ཞིབ་ཆ་དེ་ནི་དེ་གི་དེ་ཤེས་ཐུབ་ནི་མ་རེད་གསུངས་རེད། ད་གོམས་པ་རྫོགས་ནས་དེ་གསལ་བ་མཐའ་གཞན་བཀག་པའི་ངེས་པས་གྲུབ་གསུངས་རེད། ད་དེ་ན་ཡང་བདེན་གི། སངས་རྒྱས་ཀྱི་རྒྱུད་ལ་དེ་ལྟ་བུ་ཟིག་སྔར་བྱུང་རྒྱུ་དེ་ལྟ་བུ་གྲུབ་ནི་རེད། ད་ནི་ད་སེམས་ཅན་གཞན་གྱི་རྒྱུད་ལ་དེ་ལྟ་བུ་འབྱུང་རྒྱུ་ཡོད་ནི་རེད་ཟེར་ན། ད་ལྟ་ཁ་སང་བཤད་ད་ཡིན་ན་ད་རེས་གོང་ན་བཤད་རྒྱུ་བོ་དེ་ལྟ་བུ་དེ་སྐྱོབ་སོགས་ལུགས་ལྡོག་གི་སྒོ་ནས་བཤད་ནས་རྣམ་མཁྱེན་སྟོན་པ་ཚད་མ་ཉིད་དུ་སྒྲུབ་ལུགས་ཅན་པོ་དེ་གོང་ན་བཤད་རྒྱུ་བོ་དེ་རེད། ད་དེ་འཕྲོ་དེ་བོ་ད་རེས་འདི། ཚད་མར་གྱུར་གང་འགྲོ་ལ་ཕན་བྱེད་པ། དེ་འཕྲོ་དེ་བོ་ཕན་སོགས་ལུགས་འབྱུང་གི་སྒོ་ནས་དེ་བོ་བཤད་ནས་ནི་དེ་བོ་སེམས་ཅན་གཞན་གྱི་རྒྱུད་ལའང་རྣམ་མཁྱེན་དེ་འདྲ་འབྱུང་རུང་དང་ནི་དེ་བོ་འབྲས་བུ་འབྱུང་རུང་དེ་སྒྲུབ་ནོ་བོ་དེ་ནི་དེ་བོ་ད་འདི་མན་ཆད་དེའི་བཤད་ནི། ད་གོམས་པ་རྫོགས་ནས་དེ་གསལ་བ་མཐའ་གཞན་བཀག་པའི་ངེས་པ་གྲུབ་གི་གསུངས་རེད། དེ་བོ་མཐའ་གཞན་བཀག་པའི་ངེས་པ་གྲུབ་ནི་རེད། མཐའ་གཞན་བཀག་པ་ཆི་ཟིག་རེད་ཟེར་ན་དེ་རྟེན་བརྟན་པ་མ་ཡིན་པ་བཀག་ཁྱེར་རུང་རྟེན་བརྟན་པ་ཡིན་པ་སྒྲུབ། དེ་འཕྲོ་དེ་བོ་གོམས་པ་མེད་པ་ཧ་ར་བཀག་ཁྱེར་རུང་གོམས་པ་ཡོད་པ་དེ་བོ་སྒྲུབ། དེ་དེ་རིགས་ཁྱེར་རུང་ད་སྒྲུབ་ནི་རེད་གསུངས་རེད། ད་གོམས་པ་རྫོགས་ནས་དེ་གསལ་བ་མཐའ་གཞན་བཀག་པའི་ངེས་པས་གྲུབ་གསུངས། ད་ལྟ་ད་རེས་མཐའ་གཞན་བཀག་ཚུལ་ད་རུང་མ་རེད། འོག་ན་མ་རེད། རྒྱས་པར་ཡོད་གི་དེ་བོ་རེད། དེ་ད་འོག་ནས་མར་རིམ་པ་བཞིན་དུ་འཆད་པར་འགྱུར་གི། འདི་ཙམ་གྱི་དེ་ཙམ་ཟིག་ཆོག་འདི་ལ་ཁ་ཅིག་རྟེན། འདི་ལ་ཁ་ཅིག་རྟེན་བརྟེན་པ་རིགས་པའི་ཐོག་མཐའ་རྣམ་པ་གཉིས། མེ་དང་སྒྲོན་མ་དཔེར་བྱས་ནས། མངོན་སུམ་ཉིད་ཀྱིས་གྲུབ་ཅེས་ཟེར་ཟེར། ད་ནི་ད་དེ་བོ་སྔ་རབས་པ་དགག་ནི་རེད། སྔ་རབས་པ་ཆེ་གི་བརྫིས་ནས་ན་དེ་གི་སྐྱེ་བ་སྔ་ཕྱི་སྒྲུབ་ལུགས་བོ་དེ་རེད་དམ། ད་སྐྱེ་བ་སྔ་ཕྱི་སྒྲུབ་ཚུལ་དེ་ལ་ཞིབ་ཆ་ཟིག་ཏུ་དག་མ་བྱས་ནས་ན་དེ་གི་དེ། རྣམ་འགྲེལ་ལ་སོགས་པའི་ནང་ན་རིགས་པ་ཧ་ཅང་མང་བོ་དེ་བཀོད་ཡོད་ནི་རེད། དེ་ན་རྣམ་འགྲེལ་གྱི་ནང་བཤད་ཀྱི་བོ་དེ་དག་སྒྲུབ་མི་ཐུབ་གི་ཟེར་ནས་ཟེར་ན་དེ་རྣམ་འགྲེལ་གྱི་ནང་ནས་བཤད་ཀྱི་དེ་སྒྲུབ་ཐུབ་ནི་རེད། རྩ་བའི་རྩ་བ་ངོ་མ་བོ་དེ་དག་རྣམ་འགྲེལ་རིགས་གཏེར་ལ་སོགས་པའི་ནང་དུ་ན་ནི་རྩ་རྟགས་ཆ་ག་བཀོད་དེ་བཞག་ནི་རེད། ད་ནི་འོན་ཀྱང་དེ་རྩ་བའི་རྟགས་དེ་བཀོད་དེ་ཁྱེར་འོང་དུས་རྩ་རྟགས་ཀྱི་ཐོག་དེ་འདྲ་དེ་ཕ་རོལ་པོའི་ངོར་རྩ་བའི་རྟགས་ཟིག་བཀོད་སོང་ནས་ན་ཕ་རོལ་པོའི་ངོར་དེ་མ་ཐག་ཏུ་གྲུབ་འགྱུར་བའི་ཁྱབ་པ་ཡོད་ནི་མ་རེད། དོན་གྱི་དེ་འདྲའི་གཏན་ཚིགས་ཡང་དག་ཡིན་ན་ཡང་ཕ་རོལ་པོའི་བློ་ངོར་ལྟོས་ནས་གཏན་ཚིགས་ལྟར་སྣང་གི་ལོག་བསྡད་ཡོད་ནི་དེ་མོ་མང་ནི་རེད། སྤྱིར་ན་ཟེར། དེ་ཡིན་ཚིག་གི་ད་ལྟའི་ཕ་རོལ་པོའི་ལོག་རྟོག་རེ་རེ་ནས་བཅད་དེ་ཁྱེར་འོང་ད་ནི་དེ་བ་དེ་སྒྲུབ་དགོས་འདྲེ་ནི། དེ་ཕྱིར་ན་ཞིབ་ཆ་བྱས་ཁྱེར་འོང་མ་བསྒྲུབ་ན་རང་ང་ད་ལྟ་གི་དེ་འདི་ན་བཀོད་སྤྱོད་ཀྱི་དེ་ལྟ་རྩ་རྟགས་གཅིག་བཀོད་ད་ནི་ཙམ་ཟིག་གི་ཕ་རོལ་པོ་རེ་རེ་རེ་ཟེར་ཁྱེར་འོང་འདོད་ལན་ཅང་འདེབས་སྟོན་པའི་ངེས་པ་ཡོད་རྒྱུ་མ་རེད། དེ་ན་ཞིབ་ཆ་ཟིག་དགོས། ཞིབ་ཆ་སྔ་རབས་པ་རྣམས་ཀྱིས་མ་ཐོན་ནས་ད་ནི་ད་འདི་རིགས་རྫས་ད་འདི་ཆི་རིགས་རྫས་འདི་བརྫིས་ན་སྐྱེ་བ་སྔ་ཕྱི་མངོན་སུམ་གྱིས་ཧ་གོ་བར་འཛིན་ནས་སྔ་རབས་པས། མངོན་སུམ་གྱིས་ཇི་ལྟར་དུ་ཧ་གོ་ཟེར་ནས་ན་འདི་ལ་ཁ་ཅིག་རྟེན་བརྟེན་པ་རྟེན་བརྟེན་པ་ཟིག་གིས་སྐྱེ་བ་སྔ་ཕྱི་དེ་གི་ད་ད་ལྟ་སེམས་ཅན་ནས་སངས་རྒྱས་ཀྱི་བར་དུ་ནི་རྟེན་རྒྱུན་མི་འཆད་པ་དེ་རེད་དོ། རིགས་པའི་ཐོག་མཐའ་རྣམ་པ་གཉིས་པོ་དེ་ནི་དེ་གི་དེ་མངོན་སུམ་གྱིས་གོ་ཟེར། མངོན་སུམ་གྱིས་ཇི་ལྟར་གོ་ཟེར་ནས་ན་ནི་དེ་གི་དེ་མེ་དང་སྒྲོན་མ་དཔེར་བྱས་ནས་ཟེར། དཔེར་ན་མེ་འདྲ་ཟིག་དེ་ན་ནི་དེ་གི་ད་ད་རེས་འདིའི་མེ་གཅིག་གིས་ནི་དེ་གི་དེ་དུ་བ་དེ་དེ་གི་སྐྱེད་པར་གྲུབ་དུས་དེ། ད་ཡུལ་དུས་ངན་པའི་མེ་ཐམས་ཅད་པོ་ཡང་ནི་དེ་གི་དེ་ཀྱི་དུ་བ་སྐྱེད་པའི་ནུས་པ་ཅན་ཡིན་པ་དེ་ནི་དེ་གི་གྲུབ་འགྱོ་ནི་རེད་གསུངས། དེ་བཞིན་དུ་ནི་དེ་གི་ཤེས་པ་གཅིག་དེ་གི་ད་རེས་དེ་རིགས་འདྲ་ཕྱི་མ་སྐྱེད་པ་ཡིན་རྒྱུ་དེ་གྲུབ་ནས་བཟུང་སྟེ་ནི་དེ་དེ་གི་ད་ཤེས་པ་ཐམས་ཅད་པོ་ཡང་ནི་དེ་གི་དེ་དེ་ལྟ་བུའི་དེ་གི་འདི་ཡུལ་དུས་ངན་པའི་ཤེས་པ་ཐམས་ཅད་པོ་ཡང་ནི་དེ་དེ་གི་ཤེས་པ་རིག་པ་སྐད་ཅིག་གཉིས་པ་དེ་གི་སྐྱེད་པའི་ནུས་པ་ཅན་ཟིག་ཏུ་ཡིན་པ་དེ་དེ་གི་གྲུབ་འགྱོ་འདྲེ་གསུངས། དེ་ཡིན་ན་སྤྱིར་ཤེས་པ་དེ་གི་དེ་ཤེས་པ་རྣམས་ནི་སྐད་ཅིག་དང་པོ་སྐད་ཅིག་གཉིས་པ་སྐྱེ་ནི་ཡིན་ནོ་དེ་དེ་གི་དེ་ད་ལྟ་མངོན་སུམ་གྱིས་ནི་གྲུབ་འགྱོ་གི་ནི། དེ་ཟིག་གི་དེ་གི་ད་རེས་དེ་འཆི་སེམས་སྐད་ཅིག་ཐ་མ་འདྲ་ཟིག་དེ་ཡིན་ན་ཡང་། འོ་ད་རེས་འདིའི་སྐྱེ་སེམས་སྐད་ཅིག་སྔ་མ་འདྲ་ཟིག་དེ་ཡིན་ན་ཡང་ནི། འདིའི་སྐད་ཅིག་སྔ་མ་སྔོན་དུ་སོང་བ་ཟིག་ཏུ་དེ་གི་དེ་ཡིན་པ་དེ་དེ་རིགས་གྲུབ་འགྱོ་ནི་རེད་གསུངས་རེད། དེ་གི་དེ་རིགས་གྲུབ་འགྱོ་མངོན་སུམ་གྱིས་གྲུབ་འགྱོ་ཟེར་རེད། དེ་གི་མེ་དང་། སྒྲོན་མེ་དཔེ་བཞག་ཀྱང་དཔེར་ན་སྤྱིར་དེ་འདྲ་དེ་གི་སྒྲོན་མེ་གཅིག་གིས་ནི་དེ་གི་ད་འོད་འབྱིན་པ་དེ་ནི་དེ་གི་ཡིན་པ་དེ་གྲུབ་སོང་དུས་དེ་ཡུལ་དུས་ངན་པའི་སྒྲོན་མེ་ཐམས་ཅད་པོ་ཡང་འོད་འབྱིན་པ་ཡིན་པར་གྲུབ་ནི་རེད། དེ་བཞིན་དུ་ནི། དེ་གི་ཤེས་པ་གཅིག་ཏུ་ནི་དེ་གི་རིགས་འདྲ་ཕྱི་མ་སྐྱེད་པ་ཡིན་དུས་ད་རེས་དེ་གི་རིགས་འདྲ་སྔོན་སོང་རེད། ད་རིགས་འདྲ་ཕྱི་མ་ཡིན་པར་དེ་གི་ཕྱི་མ་སྐྱེད་པ་ཡིན་པར་གྲུབ་ནས་བཟུང་སྟེ་དེ་གི་དེ་ཁ་སང་ང་གྲུབ་ནི་རེད། དེ་གི་ཤེས་པ་གཅིག་ནི་ད་ལྟའི་ཤེས་པ་སྐད་ཅིག་སྔ་མ་དེ་ནི་ཕྱི་མ་སྐྱེད་པར་གྲུབ་གི་ནི། དེ་ཟིག་གི་འཆི་སེམས་དེ་ཡང་ནི་དེ་ལྟ་བུ་ཡིན་པར་གྲུབ་གི་ཟེར་ཁྱེར་འོང་ད་ནི་ད་དེ་རྫས་འདྲེ་ད་ནི། ད་དེ་ཤིན་ཏུ་ནས་ཀྱང་དཀའ་བའི་རྫས་འདི་ན་བཤད་ཀྱང་ཡག་གི། ད་དེ་ནི་ཤིན་ཏུ་ནས་ཀྱང་དཀའ་ནི་རེད། དེ་འཆི་སེམས་འདི་ད་ད་ལྟའི་ཤེས་པ་འདི་ད་རྒྱང་འཕེན་པ་རྣམས་ཀྱིས་ཀྱང་ནི་དེ་རྒྱང་འཕེན་པའི་ནང་ན་ཡང་ནི་དེ་དཔེར་ན། བྱེ་བྲག་རྣ་བའི་དེ་སྒྲ་སྐད་ཅིག་རེ་རེ་ཤིན་ཏུ་མགྲིན་པ་ལས་སྐྱེས་ནི་ཡིན་ཟེར་ནི་ཡ་བ་འདྲ་ཟིག་གི་ནི། ཤེས་པ་སྐད་ཅིག་རེ་རེ་ཤིན་ཏུ་ནི་དེ་ཤེས་པ་ལས་སྐྱེས་ནི་རེད་ཟེར་ཡི་དེ་མོ་ཟེར་གི་མེད་ནི་རྒྱང་འཕེན་པ་ཡང་ཡག་གི། རྒྱང་འཕེན་པའི་ནང་ན་ད་དེ་མོ་ཟེར་ནི་རྒྱང་འཕེན་པ་ཡང་ཡོད་ནི་ཚ་གི། ད་ནི་དེ་འདི་རིགས་དེ་རང་འགྲེལ་གི་ནང་ན་བཤད་དུས་བ་གི་རྒྱང་འཕེན་པས་ཡང་དེ་ཤེས་པ་སྐད་ཅིག་དང་པོ་དེ་དེ་བེམ་པོ་ལས་སྐྱེས་ནི་རེད། དེ་འཕྲོ་ཤི་མ་སོང་གི་བར་དུ་དེ་ཤེས་པ་སྐད་ཅིག་དང་པོ་དེ་ནི་དེ་དེ་རིགས་འདྲ་ཕྱི་མ་ཕྱི་མ་ཆེ་གི་སྐྱེས་དེ་ཐོན་མྱོང་འགྲིག་ཟེར་ནི་རེད་ནི། དེ་དེ་ཟིག་གི། དེ་ཟིག་གི་ད་ལྟའི་ཤེས་པ་སྐད་ཅིག་སྔ་མ་གིས་ད་ཕྱི་མ་སྐྱེད་ཟེར་བོ་ནི་རེད་རྒྱང་འཕེན་པས། འོན་ཀྱང་དེ་ཙམ་ཟིག་གི་ཐམས་ཅད་ཀྱིས་མི་སྐྱེད་གི་ཟེར་བོ་ནི་རེད། དེ་བཞིན་དུ་ད་ལྟའི་ཤེས་པ་འདྲ་ཟིག་དེ་ན་ད་དེའི་རིགས་འདྲ་སྔོན་སོང་ཡག་གི་ཟེར་བོ་འདི་ད་འོན་ཀྱང་ཤེས་པ་ཐམས་ཅད་པོ་ལ་དེ་ཡོད་པས་མི་ཁྱབ་གི་ཟེར་བོ་ནི་རེད། དེ་བྱས་ན་མངོན་སུམ་གྱིས་གྲུབ་ཟེར་གྱི་དེ་དེ་གི་དེ་འགྲུབ་ནི་མ་རེད་གསུངས། ད་མེ་དང་སྒྲོན་མེ་དཔེ་བྱས་ནས་མངོན་སུམ་ཉིད་ཀྱིས་འགྲུབ་ཅེས་ཟེར་གསུངས། དེ་ཅི་རིགས་མི་འགྲུབ་གི་ཟེར་ན་ཐུག་མེད་རང་རིག་གིས་མི་འགྲུབ་ཟེར། འདི་ན་དེ་བོ་སྔར་གི་ཟེར་ན་རང་རིག་གིས་གྲུབ་གི། དེ་ཤེས་པ་སྐད་ཅིག་སྔ་མ་ལ་ད་ལྟའི་ཤེས་པ་སྐད་ཅིག་དེ་ལ་ནི་དེ་བོ་ཤེས་པ་སྔོན་སོང་བོ་ཅི་དེ་རང་རིག་གིས་གྲུབ་ག། ད་ལྟའི་ཤེས་པ་སྐད་ཅིག་མ་དེ་བོ་སྐད་ཅིག་གཉིས་པ་སྐྱེ་རྒྱུ་དེ་རང་རིག་གིས་གྲུབ་ག་ཟེར་འདི་ད་ནི་ཐུག་མེད་རང་རིག་གིས་མི་འགྲུབ་ཟེར། ཐུག་མེད་རང་རིག་གིས་འགྲུབ་ན་ད་རྒྱང་འཕེན་པའི་རྒྱུད་ལ་ཡང་ནི་དེ་ལྟ་བུའི་ལོག་རྟོག་ཟིག་སྐྱེ་དོན་ཡོད་ནི་མ་རེད། ཐུག་མེད་རང་རིག་གིས་མི་འགྲུབ། མེ་དང་སྒྲོན་མར་དཔེ་མི་རུང་ཟེར་འདི། མེ་དང་སྒྲོན་མ་དཔེ་འཇོག་ཉན་ནི་མ་རེད། མེ་དང་སྒྲོན་མེ་གཉིས་ཀ་དཔེ་བཞག་ད་ནི་བཟུང་སྟེ། དེ་ལྟ་བུ་ད་རེས་དེ་འདི་མེ་དང་སྒྲོན་མེ་དཔེ་བཞག་ནས་བཟུང་སྟེ་དེ་ཉན་ནི་མ་རེད་གསུངས། ཆི་རེད་ཟེར་ན་དཔེར་ན་མེ་སྐད་ཅིག་མ་དང་པོ་དེ་ནི་དེ་བ་དུ་བ་དེ་དེ་བ་སྐྱེད་ནི་རེད། དེ་འདྲ་དུ་བ་སྐད་ཅིག་གཉིས་པའི་ནི་སྐད་ཅིག་ཕྱི་མ་ཕྱི་མ་ལ་སོགས་པ་སྐྱེད་ཀྱི་འདྲ་ཟིག་གི་ནི། དེ་ཤེས་པ་སྐད་ཅིག་དང་པོ་དེ་ནི་བེམ་པོ་ལས་དེ་བ་སྐྱེད་ནི་རེད། དཔེར་ན་དུ་བ་མེ་གིས་སྐྱེད་ནི་འདྲ་ཟིག་རེད་ཟེར་ཀྱང་དེ་རྒྱང་འཕེན་པའི་དེ་བ་དཔེ་གི་ལོག་ད་དེ་བ་འདྲེ་གསུངས། དེ་བཞིན་དུ་ནི་སྒྲོན་མེའི་དཔེ་འཇོག་སྐད་ཅིག་ད་ནི་དག་ཕྱིར་སྒྲོན་མེའི་བདེན་གི་སྐད་ཅིག་སྔ་མ་ཆ་གི་དག་ཕྱི་མ་སྐྱེད་གི་འོད་དང་ལྡན་པ་ཡང་རེད། ཕྱི་མ་ཡང་སྐྱེད་གི་ད་འོན་ཀྱང་སྒྲོན་མེ་དག་ནར་ཁ་ནས་སྒྲོན་མེ། སྒྲོན་མེ་ད་ཁ་ནས་སྒྲོན་མེ་དག་དེ་སྐད་ཅིག་ཕྱི་མ་མི་སྐྱེད་ཀྱི་དག་མངོན་སུམ་རེད་ནི་དེ་དེ་འདྲ་ཟིག་གི་ནི་ཆུ་སེམས་དག་ཕྱི་མ་མི་སྐྱེད་རྫས་བཞག་ནས་ན་ནི་རྒྱང་འཕེན་པའི་ནི་དག་དེ་དཔེ་ཡིག་ལོག་བསྡད་ཡོད་ནི་རེད། དེ་དུས་ཕྱིར་ན་དག་དེ་དག་འགྲུབ་ནི་མ་རེད་གསུངས། ད་དེ་འཛི་གི་ནི་དེ་མོ་རྩ་མོ་ཟིག་མ་རེད། དག་ད་སྐྱེ་བ་སྔ་ཕྱི་དུ་ཅིག་རྩ་མོ་ཟིག་ཆགས་ཡི་ཁྱེད་རང་བོད་མངའ་རིས་པའི་འདི་ན་དག་ད་ལྟའི་རིག་པ་བཞིན་མཛད་པ་ནི་རེད། ད་ནི་ད་ལྟའི་རིག་པ་བཞིན་མཛད་ནི་ས་འཛི་གི་ད་ལྟའི་རིག་པ་བཞིན་ཡིན་པར་བཤད་དགོས་ནི་རེད། ནི་མི་རང་ད་ལྟའི་རིག་པ་བཞིན་མཛད་ནི་ཟིག་གི་ག་ལ་ཡིན། ད་ལྟའི་རིག་པ་དང་འདྲ་བར་ཐལ། དག་དེ་རིག་པ་ཡིན་པའི་ཕྱིར་ཟེར་ན། འོ་ད་དེ་འཛི་གི་དུ་བ་སྐད་ཅིག་དང་པོ་ཡང་ཆོས་ཅན། ཁྱོད་དུ་བ་སྐད་ཅིག་དང་པོ་ལས་དེའི་དུ་བ་ལས་བྱུང་བར་ཐལ། ད་ལྟའི་དུ་བ་དང་འདྲ་བའི་ཕྱིར་ཟེར། འདོད་ནས་ནི་དུ་བ་སྐད་ཅིག་དང་པོ་ཆོས་ཅན། སྐད་ཅིག་དང་པོ་མ་ཡིན་པར་ཐལ། དེའི་སྔ་རོལ་ན་ཡང་དུ་བ་ཡོད་པའི་ཕྱིར་ཏེ། དེ་ལ་སོགས་པའི་རིགས་པའི་གནོད་ཚག་གནོད་པ་བརྒྱ་ཕྲག་ཡང་དེའི་ཐོག་ཏུ་དུ་འབབ་ཀྱི་རེད་དེ། དེ་ཕྱིར་ན་རང་ད་ལྟའི་ཤེས་པ་དེ་མོ་ཟིག་ནི་ཟིག་གི་དུ་ཡིན་པར་ག་ལ་གྲུབ། དུ་ཆུ་སེམས་དང་ནི་དུ་ད་རེས་འདི་སྐྱེ་སེམས་གཉིས་ཀྱི་ཐོག་ན་དུ་རྩོད་དགོས་འདྲེ་ནི་མི། ད་ལྟའི་ཤེས་པའི་ཐོག་ནས་དུ་རྩོད་མ་ཐུབ་ཡོད་ནི་མ་རེད། དེ་ཕྱིར་ན་ནི་འདི་མོ་རྩ་མོ་ཟིག་མ་རེད་ཟེར་འདྲ། དེ་ན་རང་ལུགས་ལ་ཆི་ཟིག་ཟེར་དགོས་འདྲེ་ཟེར་ན། དུ་སེམས་ལས་གཞན་ལ་ལྟོས་མེད་པར་རྟགས་ཀྱིས་ཐུག་མཐའ་ཕྱི་མའི་རྟགས་ཀྱིས་མངོན་མཐའ་ཐུག་མེད་གྲུབ་ཟེར་འདྲ། ད་གཏན་ཚིགས་ཆི་ཟིག་བཀོད་ནི་རེད་ཟེར་ན། དུ་དེ་སྐྱེ་སེམས་སྐད་ཅིག་དང་པོ་ཆོས་ཅན་ཟེར། དུ་ཁྱོད་ཀྱི་སྔོན་དུ་དུ་ད་ཉེར་ལེན་གྱི་རྒྱུ་ཤེས་པ་གསལ་ཞིང་རིག་པ་སྔོན་དུ་སོང་བ་ཡོད་དེ། ཁྱོད་ཀྱི་རྒྱུ་ཡིན་ན་ཤེས་པ་གསལ་ཞིང་རིག་པ་ལས། གཞན་པའི་བེམ་པོ་ལས་མི་སྐྱེ་བས་ཁྱབ་པའི་ཕྱིར། གཞན་གྱི་བེམ་པོ་ལ་མི་ལྟོས་པ། ད་གཞན་གྱི་བེམ་པོ་ལས་མི་སྐྱེ་བས་ཁྱབ་པའི་ཕྱིར་ཟེར་འདྲི་དུ། ད་འདི་ན་ཡང་རྩ་རྟགས་ཟིག་བཀོད་ཀྱག་གི། ད་འདི་ཡང་དེ་མོ་རྩ་མོ་ཟིག་ཅང་མ་རེད། ད་རེས་གོང་ན་བརྗོད་ནི་འདྲི་ཟིག་རེད། དུ་ཚད་མ་རྣམ་འགྲེལ་གྱི་ནང་ན་འདི་ལྟ་བུ་གསུངས་འདྲི། ཚད་མ་རིགས་གཏེར་གྱི་ནང་ན་ཡང་དུ་འདི་ལྟ་བུ་གསུངས་འདྲི། ད་ནི་འདི་ཤ་ཀ་དུ་གི་ད་རེས། དེ་ན་འདི་མ་རེད་ཟེར་ནི་རེད། འདི་གཏན་ཚིགས་མི་ཉན་གི་ཟེར་ནི་རེད་ཟེར་ན། མི་ཉན་གི་ཟེར་ནི་དེ་ཆི་བ་ཡིན་རེད། དེ་འདི་གཏན་ཚིགས་ཀྱི་སྲོག་ངོ་མ་བོ་དེ་འདིའི་ཐོག་ན་དེ་གནད་ངོ་མ་བོ་ད་འདི་རེད། ད་ནི་ད་འདི་འདི་མོ་བརྗེས་ད་ནི་ཙམ་ཟིག་གི་མི་རྟག་པའི་ངོར་གྲུབ་མི་འགྱོ་གི་ཟེར། དེ་བཞིན་དུ་རྣམ་འགྲེལ་རྩ་བའི་ནང་ན་ཡོད་རེད། འདི་རིགས་གཏེར་གྱི་ནང་ན་ཡོད་རེད། དེ་འདི་ན་ཡ་ཤེས་པ་ལུས་ལས་སྐྱེས་ནས་ནི་ཆུ་ལས་སྐྱེས་འདྲི་ཟེར་བརྟག་དཔྱད་བཙུགས་ཡོད་གི་ན། བརྟག་དཔྱད་བཙུགས་ཡོད་དུས་དེ་ཡ་གལ་ཏེ་ཁྱོད་ཤེས་པ་ལུས་ལས་སྐྱེས་ནི་རེད་ཟེར་ནི་ཡིན་ན། ཤེས་པ་དབང་པོ་ཡོད་ཚ་ཟིག་ལས་དབང་པོ་ལུས་དབང་པོ་ཡོད་ཚ་ཟིག་ལས་སྐྱེས་ད་མེད་ཚ་ཟིག་ལས་སྐྱེས་ནི་རེད། དབང་པོ་མེད་ཚ་ཟིག་ལས་སྐྱེས་ནི། དབང་པོ་མེད་ཚ་ཟིག་ལས་སྐྱེས་ནི་ཡིན་ན་ཡ་ད་གི་ད་རེས་དེའི་རྡུལ་ཕྲན་རེ་རེ་ལས་སྐྱེས་ད་ཚོགས་པ་ལས་སྐྱེས་ཟིན། ཐམས་ཅད་ལས་སྐྱེས་ཟིན་གི། རྡུལ་ཕྲན་ཐམས་ཅད་ལས་སྐྱེས་ཟིན། འོ་ན་ད་གི་ད་རེས་འདི་རྡུལ་ཕྲན་ཐམས་ཅད་ལས་སྐྱེས་ན་རྡུལ་ཕྲན་རེ་གི་ནི་ད་གི་ཤེས་པ་རེ་སྐྱེས་འདྲེ་གང་ཟག་གཅིག་ལ་ཤེས་རྒྱུ་དུ་མ་ཡོད་པར་ཐལ་ཟེར་ཡོང་འདྲེ། དེ་བཞིན་དུ་ནི་དེ་འདྲ་དུ་ད་ཡ་རྡུལ་ཕྲན་དུ་མ་རེད། དུ་དེ་ཚོགས་རེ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 ་སྐྱེས་ནི་མ་རེད། ཚོགས་པ་གི་སྐྱེས་འདྲེ་ཟེར་ན། ལུས་ཀྱི་ཚོགས་པ་གི་སྐྱེས་འདྲེ་ཟེར། འོ་ན་མཐེ་བོང་ལྟ་བུ་དང་ནི་དུ་ད་མཛུབ་མོ་ལྟ་བུ་གཅིག་མེད་ན་ཡང་ནི་དུ་དེ་ཁྱོད་ལ་མི་སྐྱེ། ཁྱོད་ཀྱི་ཤེས་པ་དེ་མི་སྐྱེ་བར་ཐལ། དུ་ད་ཚོགས་པ་ལས་སྐྱེ་དགོས་པའི་ཕྱིར་ཟེར་བ་འདི། དེ་བཞིན་དུ་དབང་པོ་ཡོད་ཚ་གི་ཐོག་གི་ཡང་དེ་རིགས་ཟེར་ཡོད་འདྲེ། ད་ནི་ད་ལྟའི་རིགས་པ་དེ་ཡང་ནི་དུ་དེ་ཧར་ཞིབ་ཆ་ཡིན་ན་དེ་མོ་ཁག་ནས་འགྱོ་རེད། ད་ནི་དེ་ཡང་ནི་དུ་ས་ས་གཅིག་གི་གཅིག་དུ་ཕ་རོལ་པོ་ཅི་བ་ཟེར་གྱི་མེད་ཚེ་མི་གནས་པའི་དེར་ཅིག་ལ་བཀོད་ཡོད་ནི་མ་རེད། ཡ་ཆི་རིགས་བཀོད་མ་གི་ཟེར་ན། དེ་ན་མྱུ་གུ་སྐྱ་རིགས་དེ་འདྲ་དུ་ཆུ་ལུད་དྲོད་གསུམ་གི་དེ་འདྲ་དུ་ད་མྱུ་གུ་ཆུ་ལུད་དྲོད་གསུམ་གི་དུ་དེ་མྱུ་གུ་སྐྱེས་པའི་གནས་སྐབས་ན། ཆུ་ལུད་དྲོད་ས་བོན་དང་བཅས་པ་བཞི་བོ་དུ་སྐྱེས་ནི་རེད། ད་ནི་དེ་དག་རེ་རེ་གི་དུ་དེ་སྐྱེས་ནི་རེད་ཟེར། རེ་རེ་གི་སྐྱེས་ནི་རེད་ཟེར་གི། རེ་རེ་གི་སྐྱེས་ནི་ན་འོ་ན་ཁྱོད་ས་བོན་བཞི་ཡོད་པར་ཐལ། དུ་བཞི་རེ་ཡོད་པའི་ཕྱིར་ཟེར། དེ་བཞིན་དུ་ཆུ་ལ་ཡང་ཐིགས་པ་མང་བོ་ཡོད་རྒྱུ་རེད་ནི་དུ་ཆུ་ལྟ་བུ་གཅིག་ལ་ཡང་མང་བོ། ལུད་ལ་ཡང་ནི་རྡུལ་ཕྲ་རབ་གཅིག་གི་ལུད་ཀྱི་རྡུལ་ཕྲ་རབ་གཅིག་གི་གཅིག་ཡོང་རྒྱུ་མ་རེད། རྡུལ་མང་བོ་ཡོད་རྒྱུ་རེད། དེ་ཡང་ནི་དུ་དུ་མ་དང་ནི། དྲོད་ཀྱང་ནི་དུ་དྲོད་ཀྱི་རྡུལ་དེ་འདྲ་དུ་དྲོད་ཟེར་གྱི་དེ་རྡུལ་ཟིག་ཡིན་ཟེར་དགོས། དེ་ཡིན་ཟིག་གི་དུ་དྲོད་ཀྱི་ཡང་རྡུལ་ཕྲ་རབ་གཅིག་གི་གཅིག་ཡོང་རྒྱུ་མ་རེད། དེ་ཡིན་ཟིག་གི་དུ་མ་ཡིན་པར་ཐལ་བའི་སྐྱོན་འདི་དུ་ན་གི་དུ། གལ་ཏེ་དུ་མ་རེད་དེ་འདྲ་དུ་ཚོགས་པ་ལས་སྐྱེས་ནི་རེད་ཟེར་ན། དེ་ཡིན་ཟིག་གི་ད་ཁྱོད་དེ་འདྲ་དུ་ཆུ་ལུད་དྲོད་གསུམ་གི་ནང་གི་ལུད་ལྟ་བུ་ལ་མཚོན་ནས་ན་ལུད་ཀྱི་རྡུལ་ཕྲན་གཅིག་མེད་ནའང་མི་སྐྱེ་བར་ཐལ་ཟེར་གྱི་ད། ཆུ་བོ་ཆུ་ཐིགས་མ་གཅིག་མེད་སོང་ནའང་མི་སྐྱེ་བར་ཐལ་ཟེར་གྱི་ད། ས་བོན་གྱི་ནི་ཐོག་གི་ནི་རྡུལ་ཕྲན་གཅིག་ཁེན་ཏེ་ཟིག་ག་ཞིག་ཆད་སོང་ན་དུ་མི་སྐྱེ་བར་ཐལ་ཟེར་གྱི་ད། དྲོད་ཀྱི་ནང་གི་དུ་དྲོད་སྐད་ཅིག་གཅིག་དུ་མེད་སོང་ན་མི་སྐྱེ་བར་ཐལ་ཟེར་གྱི་ཐལ་བ་དུ་འཕངས་ནི་ཡིན་ན། དེ་དུ་ད་འདོད་ལན་འདེབས་དགོས་པ་དང་། འདོད་ལན་འདེབས་ནི་མ་ཁྱབ་ཟེར་ནི་ཡིན་ན་ཕ་རོལ་པོའང་མ་ཁྱབ་ཟེར་ཡོང་གི་རེད། འདོད་ལན་འདེབས་ནི་ཡིན་ན་མངོན་སུམ་ཚད་མ་རེད། དུ་འདི་ན། ཆུ་ཐིགས་པ་དེ་འདྲ་དུ་ད་རེས་ཆུ་ཐིགས་པ་དུ་ད་དཔེར་ན་ཆུ་སྐྱོགས་གང་ལྟ་བུ་ཟིག་དུ་དེ་བླུག་དགོས་ས་ཟིག་དེ་ཡིན་ན་ནི་དེའི་ནང་གི་ཐིགས་པ་གཅིག་དང་ཐིགས་པ་གཉིས་ཟིག་ཆད་ནི་ཟིག་གི་དེ་འདྲ་དུ་འབྲས་བུ་མི་སྐྱེད་པ་ལ་མི་གནོད་པ་ངེས་པ་ཅན་ཡིན་ནི་རེད། དེ་བཞིན་དུ་ནི་དུ་ད་རེས་འདི་ན་ས་བོན་ལྟ་བུ་ལ་མཚོན་ན། དཔེར་ན་ནས་ལྟ་བུ་ལ་མཚོན་ནས་ན་ནས་གི་ས་བོན་གི་ཐོག་གི་ནི་དེ་འདྲ་རྡུལ་ཕྲན་གཅིག་ཁེན་ཏེ་ཟིག་ལྷུང་སོང་ན། འོ་དུ་ད་རེས་དེ་ས་བོན་མི་སྐྱེ་གི་ཟིག་རྩ་བ་ནས་ཟེར་ཐུབ། མྱུ་གུ་མི་སྐྱེ་གི་ཟིག་ཟེར་ཐུབ་མ་ཐུབ་དེ་དེ་མོ་ཟིག་རེད། དེ་དུ་ན་ཆི་ཟིག་རེད་ཟེར་ན་ད་དུ་མ་རེད། དུ་ནས་ས་བོན་ལྟ་བུ་ཟིག་ན་ནི་ས་བོན་དུ་ཁུར་གེ་ཆི་མོ་ཟིག་ཏུ་ཚོགས་དགོས་ན་ད་ནི་ད་འདི་མོ་ཟིག་ཚོགས་ན་ངེས་པར་དུ་ནུས་པ་དུ་སྐྱེད་མྱུ་གུ་སྐྱེད་ཐུབ་ལ། དེ་མོ་ཟིག་མ་ཚོགས་ནས་བཟུང་སྟེ་ནུས་པ་སྐྱེད་མི་ཐུབ་ཀྱི་ཚད་ཟིག་ཡོད་ནི་རེད་ནི། དེ་ཡིན་ཟིག་གི་དེ་མོ་ཟིག་གི་ཚད་དེའི་ཐོག་མ་ཐོན་ན་ དེ་ཚད་དེ་ལས་ཕྱི་རོལ་དུ་གྱུར་བའི་རྡུལ་ཕྲན་གཅིག་རེ་གཉིས་རེ་གསུམ་རེ་དག་མེད་གི་བསྡད་ན་སྐྱོན་ནི་མ་རེད། དེ་མོ་འདྲ་ཟེར་འོང་ན་ཕ་རོལ་པོ་ཡང་བ་ད་དག་ལུས་ཡང་ནི་དག་ཤེས་པ་སྐྱེད་ནུས་པ་ཅན་གྱི་ནི་དག་ཚད་ཅིག་ཡོད་ནི་རེད། དེ་དོན་འདྲ་ཟིག་བལྟས་ན་དེ་འདྲའི་དག་ཡོད་དགོས་ནི་མིན། དེ་མེད་ནས་བཟུང་སྟེ་ད་མཐེ་མོ་འདྲ་ཅིག་སེན་མོ་འདྲ་སྐྲ་འདྲ་སྣ་འདྲ་སོ་འདྲ་དེ་མོ་རེ་ཆད་གི་བསྡད་ན་ད་ནི་སྐྱོན་ཡོད་ནི་མ་རེད་ཟེར་ཁྱེར་འོང་ནི་ན་དེ་དུས་དེ་ཆི་ཟིག་ཟེར་དགོས་རེད། ཡ་ད་དེ་ན་ཚད་ངོ་མ་བོ་གང་རེད་ཟེར་ན་ཚད་ངོ་མ་བོ་སྙིང་འདྲ་ཀླད་པ་འདྲ་དེ་མོ་ཟིག་རེད་ཟེར་འོང་རྒྱུ་རེད། དེ་ཡིས་ཁྱེར་འོང་དུས་དེ་ཤ་ཀ་རང་ནི་ད་རུང་དེ་ཆིག་གི་ཐོག་གི་ཞིབ་ཆ་ཅིག་རེད་ཟིག་དུ་མ་ཡིན་ན་རང་དེ་མོ་སླ་མོ་ཟིག་དག་མ་རེད། དེ་གཏན་ཚིགས་ཀྱི་འདིའི་ཐོག་ནས་ཀྱང་ནི་དག་ཡ་སེམས་ལས་གཞན་ལ་མི་ལྟོས་ཟེར་རེད་ད། སེམས་ལས་གཞན་ལ་མི་ལྟོས་པའི་རྟགས་དེ་ཕ་རོལ་པོའི་ངོར་གྲུབ་ཡོད་ནི་རེད་ཟེར་ན། རྟགས་ཕ་རོལ་པོའི་ངོར་གྲུབ་ཡོད་གི་ད་མེད་གི་ཟེར་ན། གལ་ཏེ་རྟགས་ཕ་རོལ་པོའི་ངོར་གྲུབ་ཡོད་ན་ནི། དེ་གཏན་ཚིགས་ཀྱི་དེ་གཏན་ནས་རྒྱང་འཕེན་པ་ཟིག་མ་ཡིན་ཟིག་དག་ད་ལྟའི་སེམས་ཀྱི་ཉེར་ལེན་གྱི་རྒྱུ་དེ་ནི་དག་སེམས་ཁོ་ན་ཡིན། དག་སེམས་ལས་གཞན་མིན་ཟེར་ནི་ཟིག་ནས་བཟུང་སྟེ་དེ་རྒྱང་འཕེན་པ་མ་ཡིན་ཟིག་རྒྱང་འཕེན་པས་སེམས་ཀྱི་ཉེར་ལེན་གྱི་རྒྱུ་དག་བེམ་པོ་རེད་ཟེར་བོ་འདི་གཞན་ལ་ལྟོས་ཟེར་བོ་ནི་རེད། རྒྱང་འཕེན་པ་མ་ཡིན་ཟིག་རྒྱང་འཕེན་པ་མ་ཡིན་ན་ནི་ཅང་འདི་ལྟ་བུའི་སྒོ་ནས་རྩོད་པ་རྒྱག་གི་འདུག་དགོས་ཡང་མི་དགོས། གལ་ཏེ་རྒྱང་འཕེན་པ་ཡིན་ན་ནི་འདིའི་ཐོག་རྟགས་མ་གྲུབ་ཟེར་ཡང་ཤག་ཤག་ཡིན་རྒྱུ་རེད་དག་འོ་ད། ད་རེས་ཤེས་པ་སྐད་ཅིག་དང་པོ་ཆོས་ཅན་ཟེར་དག་ཁྱོད་ཉེར་ལེན་གྱི་རྒྱུ་ནི་དག་ད་ཁྱོད་ད་རེས་འདི་སྐྱེ་སེམས་ང་ཁྱོད་ཤེས་པ་སྐད་ཅིག་མ་སྔོན་དུ་སོང་བ་ཡོད་དེ། ཤེས་པའི་ཉེར་ལེན་གྱི་རྒྱུ་ཡིན་ན་བེམ་པོ་མ་ཡིན་པས་ཁྱབ། ཤེས་པའི་ཉེར་ལེན་གྱི་རྒྱུ་ཡིན་ན་ཤེས་པ་ཡིན་པས་ཁྱབ། དེ་ལྟ་བུ་ཡིན་པའི་ཕྱིར་ཟེར་ཁ་ཅིག་ད་རྒྱང་འཕེན་པའི་གང་ཟག་ཟིག་གི་ཐོག་ཏུ་བཀོད་ནས་ན་ནི་ཕ་རོལ་པོའི་ངེས་པར་དུ་རྟགས་མ་གྲུབ་ཟེར་རྒྱུ་རེད། རྒྱང་འཕེན་པ་མ་ཡིན་པ་ཟིག་ནི་དེ་ལྟ་བུ་བཀོད་ན་གྲུབ་ཟིན་གྲུབ་པ་རེད། དེ་ལྟ་ན་ད་ཆི་ཟིག་ཟེར་དགོས་བུ་ཟེར་ཁྱེར་འོང་དུས་དག་ད་རྒྱང་འཕེན་པའི་རྟགས་མ་གྲུབ་ཟེར་འོང་དུས། ད་རྒྱང་འཕེན་པའི་རྟགས་མ་གྲུབ་ཟེར་ཁྱེར་འོང་དུས་དེ། འདིའི་ཐོག་རིགས་པ་གང་བཀོད་དགོས་བུ། ཚད་མ་རྣམ་འགྲེལ་གྱི་ཟེར། ཚད་མ་དྲིས་པའི་ལེའུའི་ནང་ན་འདིའི་ཐོག་བཀོད་ཆོག་གི་རིགས་པ་ཆི་ཟིག་ཚོ་ཡོད་གི། ཚད་མ་རིགས་གཏེར་གྱི་ནང་འདིའི་ཐོག་བཀོད་ཆོག་གི་རིགས་པ་གང་ཚོ་ཡོད་གི། ཞིབ་ཀྱི་བསམ་བློ་བཏང་ནས་ཡིན་ན་དེ་འདྲ་དག་ཕ་རོལ་པོའི་ངོར་དག་གྲུབ་ནུས་པ་ཅན་གྱི་རིགས་པ་དག་དེ་བརླག་དགོས་ནི་རེད། ད་རེ་ཞིག་དེ་ན་ཆི་ཟིག་ཟེར་ནི་ཡིན་ཟེར་ནི་ཡིན་ན་དག་ད་རེ་ཞིག་འདི་རིགས་ཟེར་ན་ཆོག་གི། དག་ཕ་རོལ་པོ་རྣམས་ཀྱིས་དག་ད་རྒྱང་འཕེན་པའི་འདི་སྔ་རྒོལ་སུ་རེད་ཟེར་ན་རྒྱང་འཕེན་པ་ལོས་ཡིན་རེད། དག་སྐབས་སུ་བབ་པ་རྒྱང་འཕེན་པའི་ངོར་རྩོད་དགོས་རེད། རྒྱང་འཕེན་པ་རྣམས་ཀྱིས་དག་རྟགས་མ་གྲུབ་ཟེར་ཡང་ཤག་ཤག་ཡིན་རྒྱུ་རེད། དེ་ཐེ་ཚོམ་ཟིག་ཅི་བ་མ་རྟགས་མ་གྲུབ་ཟེར་ཡང་རྒྱུ་རེད། ད་རྟགས་གྲུབ་སྟེ་ཟེར་རྟགས་སྒྲུབ་དགོས་རེད། དག་རྟགས་གྲུབ་སྟེ་རྟགས་སྒྲུབ་ན་ཆི་ཟིག་སྒྲུབ་ནི་ཡིན་ཟེར་ན། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་ཀྱི་གཙོ་བོ་ངོ་མ་བོ་ཟིག་ཏུ་སྐྱེ་བ་སྔ་ཕྱི་དྲན་པ་འདིའི་ལོག་བསྡད་ཡོད་ནི་རེད་དག་སྐྱེ་བ་སྔ་ཕྱི་དྲན་པ་འདི་གི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་དག་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དུ་དག་དེ་བྱས་ཡོད་ནི། སྐྱེ་བ་སྔ་མ་དྲན་པ་དེ་དེ་འདྲ་དག་ཡོད་པར་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རེས་ལུང་གི་ནང་ན་ཡང་གསུངས་ཡོད་ནི་རེད། སངས་རྒྱས་བཅོམ་ལྡན་འདས་བཞུགས་བཞུགས་པའི་གནས་སྐབས་ནའང་སྐྱེ་བ་དྲན་པ་དེ་བྱུང་ནི་རེད། ད་བར་དུ་མི་ལོ་3000་ལ་དག་ཉེ་བོ་ནི་རེད། དེའི་བར་དུ་སྐྱེ་བ་དེ་འདྲ་སྔ་ཕྱི་དྲན་པའི་དག་འདི་བར་མ་ཆད་དུ་བྱུང་ནི་རེད། ད་ལྟ་ཡང་དེ་འདྲ་དག་བྱུང་བ་བྱུང་ནི་རེད། དེ་བྱུང་རྒྱུ་བོ་དེ་ཡང་མྱི་གཅིག་གི་བྱུང་ནི་རེད་ཟེར་ནི་མ་རེད། གཉིས་ཀྱི་བྱུང་ནི་རེད་ཟེར་ནི་མ་རེད། དེ་ཡང་དེ་འདྲ་སྐྱེ་བ་སྔ་ཕྱི་ལ་སོགས་པ་རྩ་བ་ནས་ཁས་མི་ལེན་པ་དང་ནི་ཁས་ད་རེས་བཏང་སྙོམས་སུ་བྱེད་པ་དང་ནི་དེར་མ་དགོས་དག་ད་སྐྱེ་བ་སྔ་ཕྱི་མེད་པའི་དག་ཕྱོགས་དུ་ནི་དག་ད་མཁྲེགས་བཟུང་བྱེད་ནི། དེ་མོ་ཐམས་ཅད་པོ་དག་དེ་ངོ་ལ་ནི་དག་མཐུན་སྣང་དུ་བྱུང་བོ་ནི་རེད་ནི། དག་ད་སྒྲུབ་དགོས་ནི་རེད། དག་ཅིག་སྒྲུབ་དགོས་ནི་རེད་ཟེར་དུས་དེ། དག་སྒྲུབ་དགོས་ནི་རེད། ཆོས་ཀྱི་གྲགས་པའི་རྫས་མ་བཀབ་ཟེར་ན་ད་ཆོས་ཀྱི་གྲགས་པའི་ད་རྫས་མ་གི་ད་ནི་དག་འདིའི་རྟགས་དུ་མ་གྲུབ་ཟེར་ཀྱང་འདིའི་ཐོག་ང་ཞིག་གི་རྟགས་དུ་སྒྲུབ་དགོས་གྲུབ་སྟེ་ཟེར་དགོས་ནི་ནི་ད་རེ་ཞིག་ཏུ་ཟེར་ན་དགའ་གི་ཟེར་ནི་རེད། ད་དག་ད་རེ་ཡ། ཤེས་པའི་ཉེར་ལེན་ཆོས་ཅན་ཟེར། ཤེས་པ་ད་རེ་ཤེས་པ་ཡིན་པས་ཁྱབ་སྟེ་ཟེར། གལ་ཏེ་ཤེས་པའི་ཉེར་ལེན་དུ་བེམ་པོ་བྱས་ཏེ་ཁྱེར་འོང་ད་ནི་སྐྱེ་བ་སྔ་མ་མེད་ན། སྐྱེ་བ་སྔ་མ་དྲན་པ་དེ་མི་སྲིད་དགོས་པ་ལས་ཟེར། མི་སྲིད་པ་ཡིན་དགོས་པ་ལས། དེ་སྲིད་པའི་ཕྱིར་ཟེར་ད་ནི་དག་དེ་དུ་ཟེར་གོ། ད་དེ་སྲིད་པའི་ཕྱིར་ཟེར་དུས་ཕ་རོལ་པོའི་རྟགས་མ་གྲུབ་ཏུ་སུ་གཅིག་གིས་ཟེར་ཐུབ་མ། ད་ལྟ་འཛམ་བུ་གླིང་ནའང་དེའི་ཐོག་ན་ནི་དག་རྟགས་མ་གྲུབ་ཟེར་རྣམ་པ་ཀུན་ཏུ་སྒྲུབ་བྱེད་སྟོབས་ལྡན་སྒོ་ནས་དག་དུ་ཟེར་ཐུབ་ནི་བྱ་བ་གོ་ནི་མ་རེད། རང་ཁས་ལེན་མི་སེམས་ནི་ཐ་ཚད་ཀྱི་ཁོ་ཚོ་ཡིད་མི་ཆེས་ཟེར་ནི་ཙམ་མ་གཏོགས་པ་དེ་རེད། དེ་ཁུར་ཡིད་མ་ཆེས་ན་ཁུར་གིས་མ་ཆེས་ནི་རེད་ནི་མིན། དེ་ཁོ་ཡིད་མ་ཆེས་ནི་བོ་སྒྲུབ་བྱེད་ཚིག་ཅང་མ་རེད། དེ་ཡིན་ཟིག་གི་དག་དུ་ཟེར་ཐུབ་ནི་བཟོ་མ་རྟགས་གྲུབ་འགྱོ་ནི། ད་ཁྱབ་པ་མ་གི་ཟེར་ཁྱེར་འོང་ནས་ན་ཁྱབ་པ་ཡོད་ཟེར་དག་ཁྱབ་པ་ཅི་རིགས་མ་གི་ཟེར་ན་ཡ་དཔེར་ན་ཁྱོད་ཁ་རྩང་དེ་འདྲ་དག་འཇིག་རྟེན་གྱི་ཁམས་འདི་ན་ཡོད་པའི་སྒྲུབ་བྱེད་ཆི་ཟིག་ཡིན་ཟེར་ནས་ན་ནི་དག་ང་ཁ་རྩང་འཇིག་རྟེན་གྱི་ཁམས་ན་ཡོད་པའི་སྒྲུབ་བྱེད་ང་ང་རྒན་མཚོན་ནས་ན་ང་ཁ་རྩང་དེ་འདྲ་དག་བྱ་བ་འདི་ཟིག་བྱས། བྱ་བ་འདི་ཟིག་བྱེད་ཀྱི་འོ་དུ་ནི་དེ། བྱ་བ་འདི་ཟིག་བྱེད་ཀྱི་འོ་དུ་ནི་དེ་འདྲ་དག་ད་དེའི་ལག་རྗེས་ད་ལྟ་འདི་ན་དག་དངོས་པོ་འདི་ཚོ་འདི་ཚོ་ཡོད། དེ་བཞིན་དུ་ནི་དག་ད་ངས་ཁ་རྩང་འདི་ལྟ་བུ་ཆ་ག་དག་བྱས་ནི་ཡིན་ཟེར་ཁྱེར་འོང་ངས་རྟགས་དུ་བཀོད་ཀྱོང་རེད། ཡ་ཁྱོད་དུ་ཆ་ག་ཁ་རྩང་བྱས་ནོ་ཆི་ཟིག་ཧ་གོ་ནི་རེད་ཟེར་ན་ངས་ད་ལྟ་གསལ་བར་དྲན་པའི་ཕྱིར་ཟེར་གྱི་དུ་མ་གཏོགས་པ་སུ་གཅིག་ག་དེ་འདྲ་གཅིག་ག་ཟེར་གྱི་ཡོད་མ། དེ་བཞིན་དུ་ཡང་ངས་འདི་ཟེར་རེད། ང་ཁ་རྩང་ཡོད་པའི་སྒྲུབ་བྱེད་ལ་དེ་འདྲ་དག་ཁ་རྩང་དེ་འདྲ་དག་མྱི་འདི་ང་རིག་ཡོད་ཟེར་དུ་ཟེར་གྱི། མྱི་དེའི་དྲུང་དུ་སོང་བའི་དྲིས་ཁྱེར་འོང་ན་དེ་ལའང་ཁ་རྩང་ངས་རིག་ཁྱོད་དེ་གང་ཟག་དེ་ལ་དྲིས་ན་ཡ་ཁྱོད་ཁ་རྩང་དུ་རིག་ག་ད་མ་རིག་ག་ཟེར་ན་ཁོས་ཁ་རྩང་རིག་ག་ཟེར། ཁྱོད་ཁ་རྩང་རིག་ནོ་ཆི་ཟིག་གི་ཧ་གོ་ཟེར་ན། ཁ་མོ་ང་སྔར་གི་རྟགས་གསལ་བོ་དྲན་ནི་ཡིན་ཟེར་གྱི་ཟིག་མ་གཏོགས་པ་སུ་གཅིག་ག་དེ་ཡིན་དུས་དེ་ཅི་ཡང་ཟེར་གྱི་ཡོད་ནི་མ་རེད། ད་དྲན་པ་གི་གོ་མ་ཆོད་ན་ཁ་རྩང་ཡོད་པའི་སྒྲུབ་བྱེད་ད་ཁེ་ཉིན་པར་ཡོད་པའི་སྒྲུབ་བྱེད་ཀྱང་དེ་གི་དེ་ཉན་ནི་མ་རེད། འོ་དེ་ཁ་རྩང་ཡོད་པའི་སྒྲུབ་བྱེད་དེ་ཁེ་ཉིན་པར་ཡོད་པའི་སྒྲུབ་བྱེད་དེ་དེ་རིང་འདི་ན་གསལ་བོར་དྲན་པའི་ཕྱིར་དང་ནི། ཁ་རྩང་སྒྲུབ་པའི་བྱ་བ་རྣམས་ཀྱི་གྲུབ་འབྲས་དེ་རིང་འདི་ན་ཡོད་པའི་གསལ་བའི་དེ་སྒྲུབ་བྱེད་དེ་དག་ཉན་ནས་བཟུང་སྟེ་དེ་སྐྱེ་བ་སྔ་མ་ཡང་དེ་དང་འདྲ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 འི་ལོག་ནི་རེད་ནི། དེའི་ཕྱིར་ན་འདི་སྒྲུབ་བྱེད་ཧ་ཅང་སྟོབས་དང་ལྡན་པ་ཟིག་རེད། འདི་གང་ཟག་ལ་ལ་ལ་མངོན་སུམ་གྱི་སྒྲུབ་བྱེད་ཀྱི་ལོག་ནི་རེད། གང་ཟག་ལ་ལ་ལ་རྗེས་དཔག་གི་ལོག་ནི་རེད་ནི། དེའི་ཕྱིར་ན། རྟགས་ལས་གཞན་ལ་ཐུག་མེད་པའི་དེ་ད་རེས་འདི་སེམས་ལས་གཞན་ལ་ལྟོས་མེད་པའི་རྟགས་ཀྱི་ངོ་མཐར་ཐུག་མེད་གྲུབ་པ་ཅན་པོ་དེ་བོ་རྩ་རྟགས་དུ་དེ་བཀོད། དེའི་ཐོག་ཕ་རོལ་པོའི་རྟགས་མ་གྲུབ་ཟེར་ཀྱང་འདི་ད་ཐུབ་ཟེར་ན་དགའ་གི་མ་གཏོགས་པ། ད་ཐུབ་ཟེར་ན་དགའ་གི་མ་གཏོགས་པ། དེ་ལས་གཞན་སློབ་དཔོན་ཚད་མའི་དེ་ཁོ་ན་ཉིད་བསྡུས་པ། སློབ་དཔོན་དེ་འདྲའི་ལེགས་ལྡན་འབྱེད་ཀྱི་དེ་བོ་ད་རྟོག་གེ་འབར་བ་རྩ་འགྲེལ་ལ་སོགས་པའི་ནང་དུ། འདི་ན་རིགས་པ་ཤིན་ཏུ་ནས་ཀྱང་མང་བོ་བཀོད་རྒྱུ་འདུག་དེ་དེ་ཆ་ག་ཡང་བཀོད་ན་ཆོག་ནི་རེད། དེ་ཆ་ག་ཡང་རིགས་པ་བཀོད་ན་མི་ཆོག་གི་མ་གི་ད་ནི། འདི་མངོན་སུམ་དུ་རིགས་པ་འདི་སྐྱེ་བ་སྔ་ཕྱི་དྲན་པ་དེ་འདྲ་འདྲའི་སྟོབས་དང་ལྡན་ནི་ཟིག་དེ་གཅིག་ཀྱང་དེ་གི་དེ་མེད་ནི་འདྲ་ཟིག་གི་དེ་གི་ལོག་པ་གི། དྲན་པ་དེ་ཡི་ཧ་ཡི་ཁྱེར་འོང་དེ་གི་མ་དྲན་ན་ཅང་དྲན་ནོ་དེ་གི་དོན་གི་ཐོག་མ་གནས་ན་མ་གནས་འདྲེ་ནི་མ་གཅིག་དྲན་ཚར་ནས་བཟུང་སྟེ། དྲན་པ་དེ་དོན་ཐོག་ན་གཅིག་གནས་ཡོང་ནས་བཟུང་སྟེ་ད་དེ་གི་གཅིག་དེ་གི་འགྲུབ་འགྱོ་འདྲེ། སྐྱེ་བ་སྔ་མ་ཡོད་པ་དེ་ངེས་པར་དུ་གྲུབ་འགྱོ་འདྲེ། དེ་རང་བཞིན་སུ་ཟིག་ལ་མཚོན་ནས་ན་ད་ནི་ཁྱོད་ལོ་3 ལོ་4ལ་སོགས་པ་དང་ད་ལོ་10 ལོ་15ལ་སོགས་པ་ལོན་པའི་གནས་སྐབས་ན་འཇིག་རྟེན་གྱི་མྱི་ཡུལ་འདི་ན་ཡོད་པའི་སྒྲུབ་བྱེད་ལ། ཆི་ཟིག་ཡིན་ཟེར་ཆུང་དུས་དེ་ཐམ་གི་དེ་རེད་དེ། ད་ང་སྔར་གི་དེ་གསལ་བོར་ཧ་གོ་བའི་ཕྱིར་དང་ནི། ངས་དེའི་གནས་སྐབས་ན་བྱེད་རྒྱུའི་ཁང་བ་ཟིག་ངས་དེའི་ཐ་ཚོད་ལས་ཀྱི་དེ་ཚོ་ད་རུང་འདི་ན་ཡག་གི་ཟིག་གི་འདྲ་དང་ནི། ང་དེའི་ཐ་ཚོད་ན་ནི་དེ་འདྲའི་དེ་སྐྱེས་ཀྱི་འོ་དེ་ཕ་ལ་སྐྱེས་ནི་རེད། མ་ལ་སྐྱེས་ནི་རེད། ཕ་མ་གཅིག་གི་ང་སྐྱེས་ནོ་དེ་ཧ་གོ་འགྲིག་གི། ཕ་མའི་དྲུང་དུ་སོང་ནས་ཡ་ཁྱོད་དེ་དུས་སྐྱེས་ནོ་ཆི་ཟིག་གི་ཧ་གོ་ནི་ཟེར་ན། ཕ་མ་རྣམས་ཀྱིས་ཡང་ནི་འདི་རེད། འདི་སྐྱེས་ཀྱི་འོ་དེ་རིང་འདི་ན་ཟིག་ལག་ནང་བཏང་མྱོང་རྒྱུ་ནི་ཡོད་ནི་མ་རེད། དེ་དེ་དུས་སྐྱེས་ནི་ཡིན་རྒྱུ་ངས་གསལ་བོར་ཧ་གོ་གི་འདུག་གི་ཟེར་དེ་ཟེར་ནི་རེད། དེ་དེ་དྲན་པ་མ་རེད་ད། འོ་དེ་དོན་འདི་ཟིག་ཨ་ན་མ་ན་སྐྱེ་བ་སྔ་ཕྱི་དྲན་པ་ན་རྣལ་འབྱོར་བ་རྣམས་ལའང་བཤད་ཀྱི་འོ་འདྲི། རྣལ་འབྱོར་བ་མིན་ནའང་སྐྱེ་བོ་ཕལ་པ་རྣམས་ལའང་བཤད་ཀྱི་འོ་འདྲི། དེ་ཧ་ཅང་སྟོབས་དང་ལྡན་གི། དེ་རྟགས་མ་གྲུབ་སོགས་གཅིག་གི་ཟེར་མི་ཐུབ་གི། དེ་ཁྱབ་པ་མ་གྲུབ་སོགས་གཅིག་གི་ཟེར་མི་ཐུབ་གི། རྟགས་ཁྱབ་གཉིས་ཀ་དེ་གི་གྲུབ་ཚར་ནས་བཟུང་སྟེ་ད་ཕ་རོལ་པོས་ཁས་མི་ལེན་ན། དེ་ཁུར་གི་ཨུ་ཚུགས་རེད། ཁས་མ་བླངས་ན་ཁས་མ་བླངས། དེ་གི་དེ་ལྟ་བུའི་རྒོལ་བ་དེ་དེ་གི་འདི་ན་རིགས་པ་སྣང་བ་ཡང་ཟེར་མ་ཟླ་བ་གྲགས་པས་ཁོ་བོ་ཅག་སྨྱོན་པ་དང་ལྷན་ཅིག་ཏུ་རྩོད་པ་བྱེད་པའང་མ་ཡིན་ཏེ་ཟེར་ཅན་པོ་དེ་རེད་ནི། དེའི་ཕྱིར་ན་ནི་དེ་གི་སྐྱེ་བ་སྔ་ཕྱི་དྲན་ཟེར་གྱི་འོ་འདི་རང་ཨ་དེང་གི་དེ་གི་ད་ཤོབ་ཟིག་ཡིན་རྒྱུ་རེད་བསམ་ནི་དང་། ད་འདི་ད་ཅང་སྒྲུབ་བྱེད་སྟོབས་ལྡན་ཟིག་མིན་ན། དེ་ཚད་མ་རྣམ་འགྲེལ་གི་ནང་ན་ནི་དེ་ཅང་བཀོད་མ་གི། རིགས་གཏེར་གི་ནང་ན་ནི་དེ་བཀོད་མ་གི། དེ་དེ་མོ་ཨ་ཙི་ཟིག་ཡིན་ན་ད་འདི་ཞིག་གི་བཀོད་གི་མི་འདུག་བསམ་ན། དེ་དེ་མོ་མཐོང་ཆུང་ཞིག་ཡོང་ས་ཟིག་མ་རེད། དེ་གི་བཀོད་ཡོད་ནི་རེད། ལེགས་ལྡན་འབྱེད་ཀྱི་རྩ་འགྲེལ་གཉིས་ཀྱི་ནང་བཀོད་ཡོད་རེད། རིགས་པའི་སྒྲུབ་བྱེད་ཀྱི་རྩ་བ་དེ་རེད། དེ་སྐྱེ་བ་སྔ་ཕྱི་ཅན་པོ་དེ་གཅིག་མ་གྲུབ་ན། འོ་དེ་གི་ད་རེས་འདི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དཔེར་ན། ཡུལ་ཆུང་ཆུང་ཆེ་ག་མ་ར་སྐྱེས་མ་ཐག་ཏུ་ནི་དེ་གི་ད་མ་གི་འོ་མ་ནུ་དགོས་ཀྱི་འོ་དུ་ནི་དེ་གི་དེ་ཤི་ག་དེ་ས་ས་ཅིག་གི་དེ་གི་རྫས་དེ་ཆ་ག་གི་འགྲུབ་བོ་ནི་རེད། ད་ནི་ད་སྐྱེ་བ་སྔ་ཕྱི་གི་མ་གྲུབ་ན་དེ་ཆ་ག་གི་དེ་གི་མི་འགྲུབ། དེ་གི་སྐྱེ་བ་སྔ་ཕྱི་གི་ཅིག་མ་གྲུབ་ནས་བཟུང་སྟེ་དེ་ཆ་ག་གི་དེ་གི་གྲུབ་ནི་མ་རེད། དེ་དེ་ཆ་ག་ཡང་ནི་དེ་གི་ད་སྐྱེ་བ་སྔ་ཕྱི་གལ་ཏེ་ལན་ཟིག་རྒྱག་འོང་རྒྱུ་ནས་བཟུང་སྟེ་དེ་ཆ་ག་ད་དེ་བས་ཀྱང་ལན་ཆིབས་རྒྱབ་རྒྱབ་གི་ལོག་ད་རེ་བ་གོ། དེ་མོ་ཟིག་རེད། དེ་ཕྱིར་ན་དེ་གི་དེ་རྟགས་དེ་ལྟ་བུ་ཟིག་གི་སྟེང་ནས་སྒྲུབ་དགོས་ནི་རེད། རྟགས་དེ་ལྟ་བུ་ཟིག་གི་སྒོ་ནས་སྒྲུབ་ད་ནི་ཁྱབ་འདིའི་རྟགས་ཕ་རོལ་པོའི་ངོ་འདི་མ་གྲུབ། ཕ་རོལ་པོ་ཟེར་ཡོང་ཤག་ཤག་དེ་རེད། འདི་བཀོད་ད་འདི་དེ་རྫས་ཡོང་དུས་ད་གྲུབ་སྟེ་ཟེར་ཁྱེད་རང་ཟེར་ལུགས་འོ་དེ་དེ་མོ་ཟིག་གི་སྒོ་ནས་དེ་གི་སྒྲུབ་ནི་ཡིན་ན་ཕ་རོལ་པོའི་ངོར་དེ་གི་དེ་གྲུབ་འགྱོ་འདྲི། དེ་དེ་མོ་ཟིག་རེད། དེ་གི་ད་དེ་ཐམས་ཅད་པོ་སྐྱེ་བ་སྔ་ཕྱི་སྒྲུབ་ཀྱི་དེ་དེ་གི་དེ་ཡ་ཧ་ཟིག་དེ་གི་འགྲུབ་ཐུབ་དགོས། རང་གི་ཡང་དེ་གི་ད་ངེས་པ་གཏིང་ཚུགས་པ་ཟིག་འདི་སྐྱེ་དོར་དགོས། གཞན་ལའང་ན་ཀྱི་ཡོད་དགོས། སྤྱིར་ན་འཇིག་རྟེན་གྱི་ཁམས་ན་དེ་གི་ད་སྐྱེ་བ་སྔ་ཕྱི་མཐའ་གཅིག་ཏུ་མེད་པ་ཡིན་ཟེར་ནི་གང་ཟག་དེ་ཉུང་ཉུང་ཟིག་རེད། གང་ཟག་དེ་གང་ཚོད་ཟེར་བོ་ནི་རིགས་ཀྱི་དུས་དེ་འདི་ན་ཡེ་ཤུའི་ཆོས་ལུགས་པ་ཆེ་གི། ཡེ་ཤུ་པ་ཆེ་གི་དེ་གི་ད་རེས་སྐྱེ་བ་ཡེ་ཤུ་ལ་ཆོས་གསར་རྙིང་གཉིས་ཡོད་ནི། ཡེ་ཤུའི་ཆོས་རྙིང་མ་བ་ཆེ་གི་སྐྱེ་བ་སྔ་ཕྱི་ཡོད་ཟེར་བོ་འདི། ད་ལྟ་ཡང་ནི་ལུང་ཁྱོག་ད་འདི་མོ་ནང་ན་ཡོད་ནི་ལུང་ཁུག་ས་ཁུག་ལུང་ཁུག་ན་ཡོད་ནི་ཡེ་ཤུ་པ་ཆེ་གི་སྐྱེ་བ་སྔ་ཕྱི་ཁས་ལེན་དགོས་འདི། ཁིར་སང་གི་དེ་གི་ད་རེས་དེ་གཞུང་དེ་ནང་ན་ཡང་སྐྱེ་བ་སྔ་ཕྱི་ཡོད་པར་བཤད་གི། འོན་ཀྱང་དེ་འདྲའི་དེ་གི་ཡེ་ཤུ་པའི་ཆོས་ལུགས་དེ་རྣམས། རྒྱལ་པོ་རྣམས་ཀྱིས་ནི་དེ་གི་ད་རྒྱལ་པོ་རྣམས་ཀྱི་ཆོས་ལུགས་ཀྱི་ལོག་སོང་རེད། རྒྱལ་ཁབ་ཀྱི་ཟིག་གི་ཆོས་ལུགས་ཀྱི་ལོག་སོང་། དཔེར་ན་གནའ་བོད་ཀྱི་དེ་གི་ཆོས་རྒྱལ་ཐམས་ཅད་པོ་བཞུགས་པའི་གནས་སྐབས་ནི་ནང་པ་སངས་རྒྱས་ཀྱི་ཆོས་དེ་ནི་བོད་ཀྱི་རྒྱལ་ཁབ་ཀྱི་དེ་གི་ཆོས་ཟིག་རེད། དེ་འདྲ་ཟིག་གི་ལོག་སོང་དུས་དེ། དེ་ཞིག་གིས་དེ་ཡེ་ཤུ་གི་བླ་དཔོན་ཆེ་གི་ཆི་ཟིག་བོ་འདྲ་ཅིག་དེ་ཁོང་ཆ་ག་དེ་འདྲ་དེ་གི་འཇིག་རྟེན་གྱི་བྱེད་པ་པོའི་ཚབ་ཡིན་ཟེར། འཇིག་རྟེན་གྱི་བྱེད་པ་པོ་ད་ཁིར་ཅིག་འཛིན་ན་དེ་གི་དབང་ཕྱུག་ལ་སོགས་པ་དེ་རེད། འཇིག་རྟེན་བྱེད་པ་པོ། འཇིག་རྟེན་བྱེད་པ་པོའི་ཚབ་ཡིན་ནི་དེ་གི་འཇིག་རྟེན་གྱི་ཁམས་སུ་ཡོང་ནས་འཇིག་རྟེན་བྱེད་པ་པོའི་ཚབ་བྱེད་ཀྱི་ཡོད་ཟེར། ཁོང་ཆོས་ཀྱི་དེ་འདྲ་དེ་གི་ཁ་བཀར་ཏེ་མ་ཉན་ནི་ཡིན་ན་དོན་གྱིས་འཇིག་རྟེན་བྱེད་པ་པོའི་ཁ་མ་ཉན་ནི་དེ་ཡིན་ནི། དེ་ཡིན་ཟིག་གི་ནི་དེའི་ཁ་མ་ཉན་ནས་བཟུང་སྟེ་དེ་གི་ད་ཡི་ཧ་ཟིག་ཡོང་རྒྱུ་མེད་ཟེར། ད་དེ་རེད་དེ་སྐྱེ་བ་སྔ་ཕྱི་ཡོད་ཀྱི་འོ་དེ་གོ་ཡི་ཁྱེར་འོང་དུས་དེ་འོ་ད་སྐྱེ་བ་སྔ་ཕྱི་ན་ད་ལྟ་ད་རེས་ཚེ་འདིའི་ཐོག་འཇིག་རྟེན་བྱེད་པ་པོའི་ཁ་ཉན་ན་ཆོག་གི་མ་ཉན་ན་ཆོག་གི་ནི་མ། སྐྱེ་བ་ཕྱི་མ་འཇིག་རྟེན་བྱེད་པ་པོའི་དེ་གི་ད་ཁ་ཞེ་བ་མི་འདི་གི་ཀ་ཤག་གཞན་ཟིག་ག་སྐྱེ་འགྱོ་མྱི་ལ་སོགས་པ་འདྲ་མི་འདྲ་སྐྱེ་ཀྱི་ཡ་གི་བསམ་དུས་དེ་དེའི་ཁ་མི་ཉན་གྱི་ལོག་འོང་དུས་དེ་འདི་ཁིར་ཅིག་གི་བཅུད་ཁྱེར་འོང་ད་ནི། ཁོང་ཅག་གིས་དེ་འདྲ་དུ་ད་ད་རེས་འདི་འཇིག་རྟེན་བྱེད་པ་པོ་རེད། འཇིག་རྟེན་བྱེད་པ་པོའི་སྐུ་ཚབ་རེད། འཇིག་རྟེན་བྱེད་པ་པོའི་དུ་སྐུ་ཚབ་ཡིན་དུས་དུ་གལ་ཏེ་ཁོང་ཅག་གིས་ཟེར་གྱི་འོ་དུ་ལས་ན། དུ་སྐྱེ་བ་སྔ་མ་ནི་སྐྱེ་བ་ཕྱི་མ་ལ་མི་ལ་སྐྱེ་བ་ཕྱི་མ་ཡོད་ཡོད་ད་ནི། སྐྱེ་བ་ཕྱི་མའི་མིའི་སྐྱེ་བ་ཕྱི་མ་དཔེར་ན་ང་ཅག་གི་སྔགས་ཀྱི་ནང་ན། སྔགས་ལ་ཞུགས་པའི་སྐྱེ་བོ་སྦྲུལ་2000 དུ་སྤྱོད་པ་བཞིན་དུ་ཡང་མིན་ན་ཡར་བར་འགྱུར། ཡང་མིན་ན་མར་བར་འགྱུར་ཟེར་དང་མ་སོང་ན་དེ་སྐྱེ་བ་ཕྱི་མ་ཡང་མིན་ན་ལྷ་ཡར་སྐྱེ་འགྱུར། ཡང་མིན་ན་དམྱལ་བ་སྐྱེ་འགྱུར། དེ་ཡིན་ཟིག་གི་དེ་འཇིག་རྟེན་བྱེད་པ་པོའི་ཚབ་བྱེད་པ་པོ་རྣམས་ཀྱི་ཁ་ཉན་ན་ཡར་དེ་བ་དེ་ལྷ་ཡུལ་དུ་སྐྱེ་འགྱུར་གྱི་ཡིན། མ་ཉན་ན་མར་དེ་བ་དེ་དམྱལ་བའི་གནས་སུ་སྐྱེ་འགྱུར་གྱི་ཡིན། མ་གཏོགས་པ་དེ་ལས་དེ་འདྲའི་མི་ནས་མིར་སྐྱེ་བ་ལ་སོགས་པ་མེད་ཟེར་ད་ནི་ཟེར་བ་འདྲ། དེ་དེའི་ཆོས་ལུགས་འཛིན་པ་ཆོས་བརྒྱུད་འཛིན་པ་རྣམས་ཀྱིས་ད་རུང་ཡང་སྐྱེ་བ་སྔ་ཕྱི་མེད་ཟེར་ཁྱེར་འོང་ད་ནི་དེ་རིགས་ཟེར་ཡོད་འདྲ། ད་ནི་དེ་ཁིར་གེ་སྒྲུབ་བྱེད་ཡིན་མ་ཁིར་ཅིག་གི་རྩ་བའི་ཆོས་དེ་དང་འགལ་རེ་ད་སྐྱོན་འདྲ་དེ་འདྲ། དེ་འདྲའི་འགའ་ཞིག་གིས་དེ་གི་ད་སྐྱེ་བ་མེད་པའི་དེ་གི་སྒྲུབ་བྱེད་མེད་ཟེར། འདི་རྒྱང་འཕེན་འདི་ཕྱོགས་གཏོགས་ཆེ་གི་སྐྱེ་བ་སྔ་ཕྱི་མེད་ད་མེད་ཟེར་བོ་ནི་རེད། ད་ནི་དེ་ཆ་ག་རང་མེད་ཟེར་འདུག་ཀྱི་ཙམ་མ་གཏོགས་པའི་སྒྲུབ་བྱེད་སྟོབས་དང་ལྡན་པ་བཀོད་མ། སྔ་ཕྱི་འགའ་རེ་གི་སྒྲུབ་བྱེད་ལྟར་སྣང་རེ་བཀོད་འདྲ། ད་ནི་སྒྲུབ་བྱེད་ཐམས་ཅད་པོ་དེ་གི་སྐུབ་སློང་བའི་ཁྱེར་འོང་ད་ནི་ད་ངོ་མས་འདི་གི་སྒྲུབ་ག་བསམ་རྒྱུ་ཟིག་དེ་འདྲའི་ཆེ་བ་ཡོད། ད་ནི་དེ་མི་དགོས་དོན་མི་འགྱུར་གྱི་ཐེ་ཚོམ་སྐྱེ་བྱེད་ཀྱི་སྒྲུབ་བྱེད་ཙམ་ཡང་ཡོད་ནི་མ་རེད་ནི། དེའི་ཕྱིར་ན། ཕྱིར་གི་ཉུང་ཤོས་ཟིག་དེ་རེད། ད་ནི་ད་ཉུང་ཤོས་ཟིག་ཡིན་ཀྱང་ནི་དེ་གི་དེ་སྐྱེ་བ་སྔ་མ་ཡོད་ཟེར་ང་ཞིག་གི་གྲུབ་མཐའི་རྩ་བ་མ་རེད། ད་དེའི་ཕྱིར་ན་འདི་ན་སྐྱེ་བ་སྔ་ཕྱི་ཡོད་ཀྱི་དེ་ད་ནི་འདུས་བྱས་སྐད་ཅིག་སྐད་ཅིག་གི་རང་བཞིན་ཡིན་པ་འདི་ཞིག་གི་ང་ཞིག་གི་རིགས་པ་དངོས་པོ་སྟོབས་ལྡན་གྱི་རིགས་པ་ཟིག་གི་ཞིག་སྒྲུབ་མ་ཐུབ་དུས་དེ་ང་ཞིག་གི་དེ་འདྲའི་དེ་གི་ཐ་སྙད་ཀྱི་ནི་དེ་གི་གྲུབ་མཐའ་ཤིན་ཏུ་ནས་ཀྱང་མང་བོ་ཟིག་གི་རྐང་དེའི་ཐོག་ན་བཙུགས་ཡོད་ནི་རེད། དེ་གཉིས་ཀྱི་ཐོག་ན་བཙུགས་ཡོད་ནི་རེད། དེ་གཉིས་ཀྱི་རྐང་མ་ཟིན་ནས་བཟུང་སྟེ་འཁྱག་ཐོག་ཏུ་མཁར་ཚུགས་པ་ལྟ་བུ་ཟིག་གི་ལོག་ནི། དེའི་ཕྱིར་ན་དེ་གཉིས་ཀ་སྒྲུབ་ཐུབ་ཀྱི་ཟིག་ཀྱང་རེད། ད་ནི་དེ་གི་སྒྲུབ་ཐུབ་དགོས་ནི་རེད་ནི་མི་དེ་གི། འོ་ད་དེ་འདྲའི་དེ་འདིའི་རིགས་པ་འདི་ཉན་ཡོད་ནི་རེད། ད་ནི་འདི་ཧར་རྫེབ་ད་ནི་བསམ་ཟིག་གི་དེ་ཉན་ཡོད་ནི་མ་རེད། དེ་དུས་ཕྱིར་ན་དེའི་ཐོག་ཏུ་སོ་གི་སྒྲུབ་བྱེད་ཡིན་ན་ཅང་དེ་ལས་གཞན་པའི་སྒྲུབ་བྱེད་རང་རང་སོ་སོའི་ཆིབས་བཀོད་ནའང་ཆོག་གི། རང་རང་སོ་སོའི་སྒྲུབ་བྱེད་བསམ་བློ་བཏང་བཀོད་དགོས་འདྲ་ནི་མིན། འདི་ནི་ཕ་རོལ་པོའི་རྒྱང་འཕེན་པའི་ང་རྒྱལ་དེ་རྟགས་མ་གྲུབ་ནི་ཟེར་ཤག་ཤག་རེད། ཡིན་ན་དེ་ཡ་ཧ་ཡེ་གཟུ་བོར་གནས་པའི་སྒོ་ནས་བསམ་བློ་བཏང་དུས། དེ་དེ་མོ་ཟིག་རེད་ནི། དེ་གི་དེ་རིགས་པའི་ད་རེས་འདིའི་སེམས་ལས་གཞན་ལ་ལྟོས་མེད་པའི་རྟགས་ཀྱིས་མངོན་མཐའ་ཐུག་མེད་དུ་གྲུབ་འགྱོ་ཟེར་ལས། ད་དེ་གི་གྲུབ་གྲུབ་ནི་རེད། དེ་གི་རྟགས་རྩ་རྟགས་དེ་ཡི་ཅིག་རྒྱས་དགོས་ནི་མ་རེད། དེ་བཀོད་བཅག་ན་འགྲུབ་འགྱོ་འདྲ། འོན་ཀྱང་དེ་ཕ་རོལ་པོ་མ་གྲུབ་ཟེར་ཡོང་དུས་གྲུབ་པར་བྱེད་པ་ལ་ད་རུང་རིགས་པ་མང་བོ་དགོས་འདྲ། དེ་མོ་ཟིག་རེད། རྟེན་དམ་པ་དེ་གྲུབ་ཚུལ་བཤད་དགོས་འདྲ། དེ་ཡིན་ན་རྟེན་དམ་པ་དེ་ནི་དེ་གི་ད་རྟེན་དམ་པ་དེ་སྒྲུབ་པར་བྱེད་པ་ལ་སྐྱེ་བ་སྔ་ཕྱི་དེ་སྒྲུབ་དགོས་འདྲ། དེ་སྐྱེ་བ་སྔ་ཕྱི་སྒྲུབ་པར་བྱེད་པ་ལ་ད་སྒྲུབ་བྱེད་ཀྱི་རྩ་བའི་དེ་གི་དེ་གཏན་ཚིགས་ངོ་མ་བོ་གང་རེད་ཟེར་ནི་ཡིན་ན། སེམས་ལས་གཞན་ལ་ལྟོས་མེད་པའི་རྟགས་ཀྱིས་མངོན་མཐའ་ཐུག་མེད་གྲུབ་ནི་རེད། དེ་གི་ད་དེ་གསུངས་རེད། དེ་ཡང་ནི་སེམས་ལས་གཞན་ལ་ལྟོས་པ་མེད་ཟེར་གྱི་བོ་དེ། སེམས་ཀྱི་ངོ་བོ་དེ་ནི་དེ་གི་ད་རེད་དེ། སྐྱེད་པར་བྱེད་པ་ལ་སེམས་ཟིག་མ་གཏོགས་པ་གཞན་ཟིག་གིས་མི་སྐྱེད་ཟེར་ཁྱེར་འོང་ད་ནི་དེ་ཟེར་འདྲ་ནི་མི། དེ་གི་སེམས་ཀྱི་ཁྱད་པར་འདྲ་ཟིག་དེ་ན་ནི་དེ་གི་དེ་བེམ་པོ་སྐྱེད་ཀྱི་ཡང་ཡོད་འདྲ། དེ་ཚད་མ་རིགས་གཏེར་གྱི་རང་འགྲེལ་ནང་ན་གསུངས་ནི་རེད། ད་ནི་དེ་གི་ཚད་མ་རྣམ་འགྲེལ་གྱི་ནང་ན་ཡང་དེ་གསལ་བོ་གསུངས་ནི་རེད། དེ་དེ་མངོན་སུམ་དུ་འབྱུང་ནི་རེད། དེའི་ཕྱིར་ན་དེ་ཁས་ཀྱང་ལེན་དགོས་ནི་རེད། ད་རིང་འདི་ཁྱད་པར་ཆ་ག་དེ་རིང་འབྱུང་ནི་རེད། དཔེར་ན། ད་བྱིས་པ་རྣམས་ནི་དེ་གི་ཕ་མའི་མངལ་ན་ཡོད་པའི་གནས་སྐབས་ན། དེ་དེ་འདྲའི་དེ་གི་ད་ད་རིང་འདི་བློ་རྣོ་བའི་ཆོ་ག་བྱས་ནས་ན་དེ་གི་བློ་རྣོ་བར་འགྱུར་བ་དང་། དེ་འདྲའི་དེ་གི་ད་མར་ར་དེ་གི་བཙས་མ་ཐག་ཏུ་ཡང་ནི་དེ་ལ་དེ་གི་སྐྱེ་བའི་སྟེང་དུ་གི་དབང་གི་ནི་དེ་གི་ད་རིང་འདི་གུར་གུམ་གི་ནི་བསྡུ་ཡིག་བྲི་བ་ལ་སོགས་པ་བློ་རྣོ་བའི་ཆོ་ག་བྱས་ནས་ན། དེ་བློ་རྣོ་བར་འགྱུར་ནི་རེད། དེ་གི་འཕགས་པ་ཐོགས་མེད་ད་ནི་དེ་གི་དབྱིག་གཉེན་རྣམས་འཁྲུངས་པའི་གནས་སྐབས་ན་ཡང་ནི་དེ་གི་མ་ཡིས་བློ་རྣོ་བའི་ཆོ་ག་བྱས་ཚུལ་བཤད་ཀྱང་དེས་ན་དེ་གི་དེ་ལྟ་བུའི་སྒོ་ནས་ཆོ་ག་དེ་བྱས་པའི་སྟོབས་ཀྱིས་ནི་དེ་བློ་རྣོ་བར་འགྱུར་ནི་རེད། དེ་བཞིན་དུ་དེ་གི་ཕ་དང་མ་ལ་སོགས་པ་ནི་དེ་གི་དེ་མྱི་རྒྱུད་དེ་དེ་ཁྱེར་འོང་ད་ནི་དེ་གི་གཡོ་སྒྱུ་ཅན་ཚང་ང་གཡོ་སྒྱུ་ཅན་དང་ནི་དཔའ་བོ་ཚང་ང་དཔའ་བོ་དང་ནི་དེ་གི་ད་སྡར་མ་ཚང་ང་སྡར་མ། ཕྱིར་ན་དེ་ལྟ་བུ་ཡིན་པའི་ཁྱབ་ཁྱབ་མ་ད་ཕྱི་རིགས་ནས་རིགས་རྒྱུད་དེ་ལ་ནི་དེ་གི་ཁྱད་པར་ཆེ་བོ་ཡོད་ཀྱོ། དེ་ཡང་ནི། གཙོ་བོ་དེ་ནི་དེ་གི་ད་ཕ་མའི་ཁུ་ཁྲག་དེ་ལའང་ནི་དེ་ལྟ་བུ་སྐྱེ་བྱེད་ཀྱི་ནི་དེ་གི་ནུས་པ་ཡོད་འདྲ། དེ་ན་དེ་ཡང་ནི་དེ་གི་ད་སེམས་ཀྱི་ཁྱད་པར་གྱི་ནི་རྒྱུ་བྱེད་ཀྱི་ཡོད་འདྲ། ནི་མི་དེ་བས་ད་རེས་ཁྱད་པར་གྱི་རྒྱུ་བྱེད་འདྲ་ནི་མི་ངོ་བོའི་རྒྱུ་གསལ་ཞིང་རིག་པ་ཙམ་ཟིག་ནི་དེ་ཕ་མའི་ཁུ་ཁྲག་ལས་དེ་གི་དེ་བྱུང་ནི་མ་རེད། ཁྱད་པར་གྱི་རྒྱུ་དེ་ནམ་ཡིན་ནའང་དེ་གི་བྱེད་ནི་རེད། དེ་ཁས་ཀྱང་ལེན་དགོས་འདྲ། དེ་གཉིས་ཀྱི་དབྱེ་བ་དེ་ལེགས་པར་ཤེས་དགོས་ནི་རེད། འདི་ན་སྙིང་ལྟ་བུ་དང་ནི། ད་དེ་འདྲ་དེ་སྙིང་ཡིན་ན་དེ་ཕར་བརྗེ་ཚུར་བརྗེ་དེ་མོ་བྱས་བཞག་ནི་ཡིན་ན་ནི་དེ་དེའི་སྟོབས་ཀྱིས་ནི། སྔོན་དེ་འདྲ་དེ་ད་ཅིག་དཔེར་ན་ཤ་ལ་དགའ་བ་ཟིག་དེ་ན་ནི་ཕྱིས་སུ་ཤ་ལ་མི་དགའ་བར་འགྱུར་བ་ལྟ་བུ་འདྲ། སྔོན་མི་དགའ་བ་ཟིག་དེ་ན་དགའ་བར་འགྱུར་བ་ལ་སོགས་པ་དེ་མོ་ནི་དེ་ད་རེས་དེ་འདིའི་ཁྱད་པར་འགའ་རེ་ཡང་ནི་དེ་དེ་འབྱུང་གི་ཟེར་ནི་རེད། དེ་འབྱུང་ན་ཡང་ཆོག་ནི་རེད། དེ་འབྱུང་ན་ཆོག་རྒྱུ་བོ་དེ་ད་རེས་བཤད་ཀྱི་པ་ལྟར་དུ་རེད། དེ་ཕ་མའི་ཁུ་ཁྲག་གི་དེ་དེ་ཁྱད་པར་ཡོད་པ་བཞིན་དུ་ནི། ཕ་ཡི་དེ་འདྲའི་སེམས་ལས་ནི་བུའི་སེམས་འདི་གང་ལྟར་རང་དེ་སྐྱེ་ནི་མ་རེད། རྒྱང་འཕེན་པའི་དབང་དུ་བྱས་ནའང་སྐྱེ་ནི་མ་རེད། ནང་པ་སངས་རྒྱས་དབང་དུ་བྱས་ནའང་སྐྱེ་ནི་མ་རེད། ད་ནི་ཕ་མའི་ཁུ་ཁྲག་གི་ནི་ལྷན་ཅིག་བྱེད་རྐྱེན་གྱི་ཁྱད་པར་གྱི་སྟོབས་ཀྱིས་ནི། དེ་དེ་འདྲ་དེ་རིགས་རྒྱུད་ཀྱི་དབང་གིས་ལ་ལ་དེ་གི་ཆ་ག་རིག་པ་ཕྲ་མོ་བློ་རྣོ་བ་ལ་ལ་བླུན་པོ། དེ་ལ་སོགས་པ་ཡོད་རྒྱུ་བོ་དེ་ཡང་ནི་དེ་ཁྱད་པར་གྱི་ནི་ཁྱད་པར། ད་རེས་འདི་ལྷན་ཅིག་བྱེད་རྐྱེན་གྱི་ཁྱད་པར་དེ་ནི་དེ་ཁྱད་པར་ཆེ་བོ་ཡོད་ནི་རེད། དེའི་ཕྱིར་ན་དེ་ཡོད་རེད། དེ་ཁས་ལེན་ནི་རེད། ཚད་མ་རྣམ་འགྲེལ་གྱི་ནང་ནའང་གསལ་བོ་གསུངས་རེད། ད་དེ་ཙམ་ཟིག་མ་གཏོགས་པ་གཞན་དེ་དེ་བློ་ཡི་ངོ་བོ་དེ་ནི་དེ་སྐྱེད་པར་བྱེད་པ་ལ་དེ་གཞན་ལ་མི་ལྟོས་ཟེར་ཡི་ད་ནི་དེ་ཟེར་ནི། དེ་ཡང་མི་ལྟོས་པའི་སྒྲུབ་བྱེད་ལ་ད་སྒྲུབ་བྱེད་ཤིན་ཏུ་ནས་ཀྱང་མང་ནི་རེད། ད་ནི་ཁ་སང་བཤད་པ་ལྟར་དུ་ནི་སྔོན་གྱི་གནས་སྐབས་ན་ཡང་སྒྲུབ་བྱེད་དེ་དེ་བྱས་ཡོད་ནི། ད་ལྟའི་གནས་སྐབས་ན་ཡང་དེ་སྒྲུབ་བྱེད་བྱས་ན་ཆོག་ནི། སྔོན་གྱི་གང་ཟག་རྣམས་ལ་ཡང་དེ་མངོན་སུམ་དུ་བྱུང་ནི། ད་ལྟའི་གང་ཟག་རྣམས་ལ་ཡང་མངོན་སུམ་དུ་བྱུང་ནས་དེ་ཚོ་དེ་ཐམས་ཅད་ཀྱི་ཐུན་མོང་གི་དེ་སྒྲུབ་བྱེད་སྙོན་འདང་མི་ནུས་ས་ཤག་ཤག་ཅན་པོ་དེ་གང་རེད་ཟེར་ནས་ན། དེ་སྐྱེ་བ་སྔ་ཕྱི་དེ་ཚོ་དེ་དྲན་པ་དེ་རེད། དེ་ད་དེ་ལྷག་པར་དེ་སྟོབས་དང་ལྡན་པ་རེད། དེ་ད་རེས་དེ་སྒྲུབ་དགོས་ནི་རེད། དེ་ཁ་སང་བཤད་པ་ལྟར་དུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་དེ་སྒྲུབ་ཡོད་རེད། དེ་འདྲ་དེ་ཡང་ནི་དེ་ད་སྐྱེ་བ་སྔ་ཕྱི་དྲན་ཟེར་གྱི་དེ་ཡང་གནའ་ཟིག་ག་དེ་འདྲ་དེ་མོ་དྲན་ཟེར་ནི་ཙམ་ཟིག་མ་གཏོགས་པ་དེང་སང་དེ་བ་དེ་མི་དྲན་ནི་དེ་མོ་མ། དཔེར་ན་གནའ་བོའི་མྱི་རྣམས་ལ་འོད་དང་བཅས་པ་ཡི་འཕུར་རྒྱུ་ཡོད་ཟེར། ད་བའི་མྱི་རྣམས་ལ་འཕུར་རྒྱུ་མེད་གི་དེ་མོ་ཟིག་ནི་མ་རེད། དེ་བཞིན་དུ་ད་ཟིག་ག་ཁ་རྩང་དེ་རིང་དེ་མོ་འདྲ་མི་འདྲ་ཟིག་མང་བོ་བྱུང་བཏང་ན་ད་ནི་ད་དེ་ཁོམ་མེད་ལོང་མེད་ཟིག་མ་གཏོགས་པ་གནའ་གི་མེད་ནི་དེ་མོ་ཟིག་ཡིན་ན་དེ་ཆི་ཡིན་ཧ་གོ་ནི་མ་རེད། ད་དེ་ཡང་མ་རེད། དེ་ཡིན་ན་དེ་འདྲ་དེ་བཅོམ་ལྡན་འདས་བྱོན་ནས་ཁ་རྩང་ཟེར་རྒྱུ་བོ་དེ་རེད། ད་བར་དུ་དེ་ལོ་3000་ལ་ཉེ་ཡོང་གི་ཨ་གི། དེའི་རིང་དུ་དེ་འདྲ་དེ་དེ་བྱུང་ནོ་དེ་རེད་ནི་དེ་ཟིག་གི་དེ་དེ་སྒྲུབ་ནི་ཡིན་ན་སྒྲུབ་བྱེད་ཧ་ཅང་སྟོབས་དང་ལྡན་ནི་རེད། དེ་ཡང་ད་སྐྱེ་བ་སྔ་ཕྱི་དྲན་གི་བརྫིས་བརྫིས་བོ་ཆ་ག་བདེན་ནི་མི་བདེན་ནི་ཅི་རིགས་པ་ཟིག་ཏུ་དེ་དེ་ཡོད་ཀྱི་རེད། དེ་ཡང་ན་ཤོད་བཤད་དེ་ཁྱེར་འོང་ད་ནི་དེ་མོ་མི་བདེན་ནི་ཡང་ཡོད་ཀྱི་རེད། ད་ནི་འོན་ཀྱང་དེ་འདྲ་དེ་ད་མཁས་པ་རྟོག་གེ་བ་རྣམས་ཀྱིས་ནི་དེ་ཡང་ནས་ཡང་དུ་བརྟག་གི་ཁྱེར་འོང་ད་ནི། ཨ་ནི་ཡང་གི་བར་དུ་བརྟག་གི་ཁྱེར་འོང་ད་ནི་གཏན་ལ་ཕབ་ཡི་ད་ནི་སྔ་ཕྱི་ཐམས་ཅད་པོ་ནི་དེ་ཚད་མ་ཉིད་དུ་དེ་གྱུར་སོང་ནི་དེ་མོ་ཡང་ཤིན་ཏུ་ནས་ཀྱང་མང་ནི་རེད། དེ་ཟིག་གི་དེ་ད་ཕྱི་རིག་ནས་སྐྱེ་བ་སྔ་ཕྱི་དྲན་པ་ཟེར་གྱི་དེ་སུས་ཀྱང་དགག་པ་བརྗོད་ཐུབ་ནི་མ་རེད། ཁ་རྩང་ཟེར་རྒྱུ་བོ་དེ་རེད། འཛམ་བུ་གླིང་འདིའི་སྟེང་ན་དེ་འདྲ་དེ་དེ། ད་རེས་དེ་འདིའི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་སོགས་པ་ལེན་པའི་དེ་ཁས་ལེན་པའི་མཁས་པ་ཡིན་ནའང་འདྲ། ཁས་མི་ལེན་པའི་དེ་མཁས་པ་ཡིན་ནའང་འདྲ། མཁས་པ་དང་བླུན་པོ་སུ་དང་སུ་ཟིག་གི་ཡིན་ན་ཡང་རང་གཞན་ལྟ་གི་ཨུ་ཚུགས་ཡིས་ཁྱེར་འོང་མ་རེད་དེ་མོ་ཟེར་ནི་ཡོད་རེད། ད་ནི་དེ་རང་ཁུར་ཅིག་གི་མ་རེད་བརྫིས་ནི་རེད། དེ་མ་རེད་བརྫིས་ཙམ་ཟིག་གི་འགྲུབ་འགྱོ་ན་ད་རེད་བརྫིས་ན་ཡང་འགྲུབ་འགྱོ་རྒྱུ་རེད། དེ་ཟིག་གི་དེ་བས་ཀྱང་མི་དགོས་བོ། དེ་ཅམ་པོ་ད་རེད་བརྫིས་ཡོང་ན་དེ་མི་དགོས་བོ། དེ་ཁུར་གི་མ་རེད་ཟེར་གྱི་བོ་སྒྲུབ་བྱེད་ཀྱི་ལུང་ཟིག་གི་ཧ་ར་རེད་བརྫིས་ནའང་དེ་གི་ལུས་ལམ་དེ་བས་དེ་རེད། དེ་བས་རྣམ་པའི་རྒྱུ་མཚན་དང་བཅས་པའི་སྒོ་ནས་དེ་གི་དགག་ཐུབ་ནི་ཟིག་དེ་གི་སུ་གཅིག་ཀྱང་དེ་གི་དེ་བྱུང་བ་ནི་མ་རེད། དེ་བྱུང་བར་ཡང་འགྱུར་ནི་མ་རེད། དེའི་ཕྱིར་ན་ནི་དེ་གི་སྒྲུབ་ད་ནི་ན་དེ་གི་ཆོག་གོ་ཟིན། དེ་གི་སྒྲུབ་ད་ན་དེ་གི་ཆོག་ནི་རེད་ནི། དེའི་ཕྱིར་ན་དེ་གི་ད་སེམས་གི་རང་སེམས་རང་གི་ངོ་བོ་འདི་ན་བཤད་རྒྱུ་བོ་དེ་རྩ་རྟགས་རེད། རྩ་རྟགས་གི་ཐོག་དེ་གི་སྒྲུབ་བྱེད་གཞན་པ་དེ་གི་བཀོད་དགོས་རེད། དེ་དེ་ཡིན་ན་དེ་གི་དེ་སྒྲུབ་བྱེད་དེ་ཚོ་བཀོད་ན་ཆོག་གོ། དེ་དེ་ལས་གཞན་པའི་སྒྲུབ་བྱེད་ཀྱང་ནི་དེ་གི་ད་མང་བོ་ཡག་གི་ད་ནི་བཤད་གི་ཕལ་ཆེར་ཟིག་གི་སྲིད་ན་ཧ་ལམ་གོ་འདུག་གི། དེ་མོ་རེད། དེ་འདི་ལྟ་བུ་དེ་སེམས་ལས་གཞན་ལ་ལྟོས་མེད་ཀྱི་རྟགས་ཀྱིས་སྔོན་མཐར་ཐུག་མེད་དུ་གྲུབ་ནི་རེད་གསུངས་པས། ད་འདི་རྩ་བའི་རྟགས་བཀོད་དེ་དེའི་ཐོག་ཧ་ར་ངེས་པ་ཅན་གྱི་ལྟ་བུ་སྒྲུབ་བྱེད་ཅིག་ཏུ་བཀོད་ཤེས་དགོས། སྐྱེ་བ་སྔ་ཕྱི་དེ་ཁ་སང་ཟིག་གི་དེ་རེད། དེ་དོན་ཆེ་གི་ཐམས་ཅད་པོ་ཡང་ནི་དེ་དཔེར་ན་སྔོན་གྱི་རྒྱང་འཕེན་པ་ལྟ་བུ་དེ་མོའི་གང་ཟག་ཟིག་ཡོང་ངེས་ཁྱེར་འོང་ད་ནི་སྐྱེ་བ་སྔ་ཕྱི་མེད་ན་ཡང་དེ་ལ་དེ་སྒྲུབ་ཤེས་དགོས། ད་ལྟའི་གང་ཟག་དེ་འདྲ་རྒྱང་འཕེན་པའི་ཕྱོགས་གཏོགས་ཀྱི་གང་ཟག་དེ་ལྟ་བུ་ཟིག་ཏུ་དེ་བྱུང་ངེས་ཁྱེར་འོང་ད་ནི། དེ་བས་སྐྱེ་བ་སྔ་ཕྱི་མ་གི་བརྫིས་ནའང་དེ་ཡང་ནི་དེ་རང་རང་སོ་སོ་དང་མཐུན་པའི་སྒྲུབ་བྱེད་ཀྱི། ད་ལྟའི་གང་ཟག་རྣམས་ལ་ད་ལྟའི་གང་ཟག་གི་ནི་དེ་འདྲའི་སྒྲུབ་བྱེད་དང་། སྔོན་གྱི་གང་ཟག་རྣམས་ལ་སྔོན་གྱི་གང་ཟག་རང་རང་སོ་སོའི་ཐུན་མོང་དུ་ཁས་བླངས་པའི་རིགས་པ་སྒྲུབ་དགོས་འདྲེ་ནི་མིན། ད་ལྟའི་གང་ཟག་རྣམས་ལ་དེ་ཡིན་ནི་མིན་ནི་སྔོན་ཟིག་ག་ཅིག་བརྫིས་ནི་ཟིག་གི་དེ་བས་དེ། ཁས་ལེན་ནི་ཡང་ཡོད་འདྲེ། ད་ཁས་མི་ལེན་ནི་ཡང་ཡོད་འདྲེ། ད་ཕྱི་རིག་ནས་རིགས་པ་ཡང་དག་ནས་བཟུང་སྟེ་སྔར་ཡིན་ན་ད་ཡིན་ན་ཁས་ལེན་དགོས་དགོས་འདྲེ། ད་ནི་ད་དེ་ལའང་མི་རང་རང་སོ་སོ་ལ་ནི་དེ་བས་དེ་མུ་མུ་མུ་ད་ནི་དེ་མོ་ཁྱད་པར་ཡོད་ཁུ་ནི། དེ་ཕྱིར་ན་ནི་དེ་བས་སྒྲུབ་བྱེད་རྣམ་དག་གི་སྒོ་ནས་སྒྲུབ་དགོས། དེ་དེ་འདྲའི་ཕྱིར་རྒྱང་འཕེན་པ་དེ་ལ་ནི། ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་བཤད་པ་ལྟར་དུ་ནི་སེམས་སྐད་ཅིག་དང་པོ་དེ་དེ་ཕ་མའི་ཁུ་ཁྲག་ལས་བྱུང་ཟིག། དེའི་ཕན་ཆོད་ཀྱི་ཤི་མ་སོང་གི་བར་དུ་ནི་དེ་སེམས་སྐད་ཅིག་སྔ་མ་ལས་ཕྱི་མ་བྱུང་ཟིག་ཟེར་ནི་ཅན་པོ་དེ། དེ་སྐྱེ་བ་སྔ་ཕྱི་དྲན་པ་ཡོད་པ་དེ་དགག་པ་བརྗོད་དེ་བྱེད། དེ་འདྲའི་དེ་ད་དེ་ཡང་མ་ཡིན་ནི་དེ་ཡང་སྔོན་གྱི་གནས་སྐབས་ན་དེ་ཡོད་འདྲེ། ད་ལྟ་ཡང་དེ་ཡོད་འདྲེ། ད་རེས་སེམས་ཟེར་གྱི་དེ་དེ་སྐད་ཅིག་རེ་རེ་ཤིན་ཏུ་ཡང་ནི་དེ་ད་འདིའི་ལུས་ལས་དེ་ད་བྱུང་བར་འདོད་པ། སེམས་སྐད་ཅིག་རེ་རེ་ཤིན་ཏུ་ནི་དེ་ལུས་ལས་འབྱུང་བ། དེ་ཡང་འགའ་ཞིག་གིས་ཟེར་ན་སེམས་ཟེར་གྱི་དེ་ལུས་ཀྱི་ཆ་ཤས་ཟིག་རེད་ཟེར་གྱི་རུང་ད་ནི་དེ་མོ་ཟིག། ལུས་ཀྱི་ཆ་ཤས་ཟིག་རེད་ཟེར། དཔེར་ན། པི་ཝང་གི་རྒྱུད་རྣམས་ནི་རྟ་རྔ་དང་ནི་དེ་ལྕགས་སྐུད་ཀྱི་ནི་དེ་པི་ཝང་གི་རྒྱུད་ཡོད་གི་ན་སྒྲ་སྙན་རྡུང་ལེན་ལེན་བྱེད་པོ། དེ་དེ་འདྲའི་དེ་མ་བགོས་བཞག་བཞག་ནི་ཡིན་ན་དེ་དེ་ལ་སྒྲ་འབྱུང་ནི་མ་རེད། དེ་དེ་འདྲའི་དེ་དེ་བགོས་ནི་ཡིན་ན་དེ་དེ་དེ་ལས་སྒྲ་འབྱུང་བ་ཁྱེར་འོང་ནི་རེད། འོན་ཀྱང་དེའི་གནས་སྐབས་ན་དེའི་སྒྲ་དེ་གང་ལས་འབྱུང་འོང་ནི་རེད་ཟེར་ནི་ཡིན་ན། དེའི་སྒྲ་དེ་ནི་དེ་པི་ཝང་གི་རྒྱུད་རྟ་རྔ་དེ་ལས་བྱུང་བ་དེ་ལས་བྱུང་འོང་ནི་རེད་མ་གཏོགས་པ་དེ་ལས་གཞན་གང་དེ་འདྲའི་ལས་ཡང་བྱུང་འོང་ནི་མ་རེད། ཁོང་ཅག་གིས་དེ་དཔེ་འཇོག་གི་ཡོད་ནི་རེད། དེ་དཔེ་དེ་བཞིན་དུ། འོ་དེ་གི་ད་རེས་དཔེ་དེ་བཞིན་དུ། ད་རེས་དེ་གི་འདི་རྣམ་ཤེས་ཡང་ནི་དེ་གི་དེ་ལྟ་བུ་ཟིག་གི་དེ་གི་སྒོ་ནས་དེ་གི་བྱུང་ད་ནི་རེད། དེ་ན་ད་ལྟའི་ལུས་འདི་ལས་དེ་གི་དེ་བྱུང་ད་ཟིག་ཟེར་ཡི་དེ་མོ་ཟིག་གི་བ་གི། ད་གལ་ཏེ་དེ་མོ་ཟིག་ནས་ནི་དེ་གི་ཡ་པི་ཝང་གི་དེ་གི་དཔེར་ན་སྒྲ་དང་ནི་དེ་གི་རྒྱུད་ལྟ་བུ་ལ་མཚོན་ནས་ན། ད་རེས་འདི་གི་འདི་པི་ཝང་གི་རྒྱུད་དེ་ནམ་ཡོད་ན་སྒྲ་དེ་དེ་དང་དེ་གི་འབྲལ་མེད་ཀྱིས་མ་གཏོགས་པ་པི་ཝང་གི་རྒྱུད་མེད་ཚ་ན་དེ་ལྟ་བུའི་སྒྲ་དག་གཏན་ནས་འབྱུང་ཁ་མི་ཉན་གི། དེ་དེ་རེད། དེ་ཟིག་གི་དེ་གི་ཤེས་པ་དེ་ཡང་དེ་འདྲ་ཟིག་དེ་ཡིན་དགོས་འདྲི། ལུས་འདི་ད་ནི་གཉིས་ཀ་ཁ་ཁ་གཏན་ནས་བྱེད་ཀྱི་མེད་ཚ་དེ་མོ་ཟིག་ཡིན་དགོས་ནི་རེད། ད་ནི་ཤེས་པ་ལུས་ལས་ཁ་ཁ་དེ་གི་བྱེད་ཀྱི་ཡོད་ནི་རེད། ཤེས་པ་ལུས་ལས་ཁ་ཁ་བྱེད་ཀྱི་ཡོད་ཚུལ་ངི་ཞིག་གི་དེ་གི་གཞུང་ཁས་ལེན་གྱི་དབང་དུ་བྱས་ནས་དེ་གི་སྒྲུབ་ནི་ཡིན་ན་ད་སྒྲུབ་བྱེད་དེ་གི་དེ་མང་ཟིག་ག་གི། དེ་འཕྲོས་སྐྱེ་བ་སྔ་ཕྱི་དེ་བྱ་དེ་ཁྱེར་འོང་ན་དེ་ག་ཡང་དེ་འགྲུབ་འགྱོ་ནི་རེད། ད་རེས་སྐྱེ་བ་སྔ་མ་ནས་ནི་དེ་གི་ཚེ་འཕོས་ཡི་ད་ནི་སྐྱེ་བ་ཕྱི་མའི་དེ་གི་དེ་སྐྱེ་བ་ལེན་རྒྱུའི་བར་དེ་ནི། ད་ངི་ཆོ་གི་གཞུང་གི་ནང་ན་ཡང་མངོན་པ་ཀུན་བཏུས་ལ་སོགས་པའི་དེ་གཞུང་དང་ནི་ཁྱད་པར་དུ་སྔགས་ཀྱི་རྒྱུད་ཅིག་གི་ནང་ན་ནི་བར་སྲིད་ཀྱི་ཚེ་ལ་ངེས་པ་མེད་ཟེར་ནི་རེད། དེའི་ཕྱིས་སུ་སྐྱེ་བ་སྔ་ཕྱི་དྲན་པ་རྣམས་ཡང་ནི་དེ་རེད། དེ་ཡིན་ཟིག་གི་དེ་གི་ད་ལོ་མང་བོའི་བར་དུ་དེ་གི་གནས་འདུག་ནི་བར་སྲིད་ཀྱི་གནས་འདུག་ནི་ཡང་ཡོད་ནི། དེ་ལྟ་ཡིན་ན་དེའི་གང་ཟག་དེ་བར་སྲིད་ཀྱི་གནས་འདུག་པའི་གནས་སྐབས་ན། ངི་ཆོ་གིས་ཟེར་ནི་ཡིན་ན་དེ་གི་ཡིད་ཀྱི་ལུས་ཙམ་ཟིག་ཡོད་ཟེར་ནི་རེད། ད་ཤ་ཁྲག་གི་ལུས་ཡོད་ནི་ངི་ཆོ་གི་དེ་གི་གཞུང་གི་ནང་ན་མི་ཟེར། མ་ཡི་ཆ་ག་ནི་དེ་གི་ད་རེས་དེ་དེ་ཙམ་ཡང་དེ་གི་ཡིད་ཀྱི་ལུས་ཡོད་ཟེར་ཡང་དེ་ཡང་ཟེར་ཐུབ་ནི་མ་རེད། ལ་ཡོད་ནི་མ། དེ་དུ་མ་ཡོད་ན་ནི་དེ་གི་དེ་སྐྱེ་བ་སྔ་མ་ནས་ད་ལྟའི་བར་དུ་ནི་ཐོན་ནི་ཡང་སེམས་ཐག་གོར་མོའི་དོན་དུ་ན་དེ་གི་དངོས་སྟོབས་ཀྱི་རིགས་པས་གྲུབ་བསྡད་ཀྱི་ཡོད་ནི་རེད། དེ་ལྟ་ན་ད་ལྟའི་བར་དུ་ན་དེ་གི་ལུས་ནི་སྐྱེ་བ་སྔ་མའི་ལུས་དེ་ཁྲོད་ཀྱི་ནང་གི་མེད་ཀྱི་ལོག་ད་ལྟའི་ལུས་ཕ་མའི་ཁུ་ཁྲག་ལས་གསར་དུ་བྱུང་། དེ་ན་དེའི་བར་དུ་ན་བར་སྟོང་དེ་ལ་ནི་དེ་གི་ད་ཤེས་པ་དེ་ཆི་ཟིག་བརྟེན་ནས་བསྡད་བསྡད་ནི་རེད། དེའི་བར་དུ་ན་དེ་གི་ད་ཤེས་པ་འབྱུང་དགོས་ས་བོ་ཀླད་པ་ཡོད་གི་ད་མ་གི། པི་ཝང་གི་རྒྱུད་ལྟ་བུའི་དེ་པི་ཝང་གི་རྒྱུད་ཀྱི་ལྕགས་སྐུད་དང་ནི་རྟ་རྔ་ལ་སོགས་པ་ལྟ་བུའི་ལུས་དེ་ནི་ཀླད་པ་ལ་ཟེར་ནི་ཡིན་ན་འདྲ། དེ་ལས་གཞན་པའི་ལུས་ཟིག་ག་ཟེར་ན་འདྲ། དེ་ཡོད་གི་ད་མ་གི་ཟེར་ན་དེ་ཡོད་པར་སུ་གཅིག་གིས་དེ་འདྲ་དེ་ཁས་ལེན་ཐུབ་ནི་མ་རེད། དེ་ཁས་ལེན་མ་ཐུབ་ན་ཡང་ནི་དེ་གི་ད་དེ་ཡིན་ཟིག་གི་དེ་ན་དེ་གི་དེ་རྣམ་ཤེས་ཡོད་ཟིག་ག་དེ་ལུས་མ་ཁ། ད་གལ་ཏེ་དེ་འདྲ་དེ་གི་པི་ཝང་གི་སྒྲ་ལྟ་བུ་ཡིན་ན་རྣམ་པ་ཀུན་ཏུ་དེ་གཉིས་ཀ་དེ་རིགས་ཆེ་ལོང་ད་ནི་དེ་གི་མཚུངས་ནི་ཡིན་ན། འོ་ན་བར་དོའི་གནས་སྐབས་ན་ཡང་མིན་ན་སེམས་མ་གི་ཟེར་གྱི་འགྱོ་གི། ཡང་མིན་ན་དེ་འདྲ་དེ་གི་ལུས་ཡ་གི་ཟེར་གྱི་འགྱོ་གི། ད་ནི་དེ་སེམས་མ་གི་ཟེར་ན་ནི་མངོན་སུམ་དང་འགལ་བར་འགྱུར་གི། དེ་གི་ལུས་ཡ་གི་ཟེར་ནི་ཡིན་ན། ལུས་ཡ་གི་ཟེར་ནི་ཡིན་ན་ནི་དེ་གི་དེ་ཁོང་ཅག་གི་ནི་ལ་བར་དོ་ཡང་ཁས་ལེན་གི་མེད་ནི་ཡིན་ན་དེ་གི་ལུས་ཡ་གི་ཟེར་ཡི་ད་སྒྲུབ་བྱེད་ཚིག་ག་ལ་ཡོང་། གལ་ཏེ་དེ་ཟེར་ནི་ཡིན་ཚིག་གི་རྣམ་པའི་སྐྱེ་བ་སྔ་ཕྱི་དེ་གི་དེ་འགྲུབ་སོང་རེད། དེ་ཚིག་གི་ཆི་ཟེར་ན་ཆོག་གི། དེ་དེ་ལྟ་བུའི་ལོག་འགྱོ་གི་ནི་དེའི་ཕྱིར་ན་ནི་དེ་གི་དེ་གི་ཡང་དེ་གི་དེ་འགྲུབ་དེ་གི་དགག་པ་བརྗོད་ནི་ཡིན་ནའང་བརྗོད་ཐུབ་ནི་རེད། དེ་གི་བརྗོད་ནའང་བརྗོད་ཐུབ་གི། མིན་ན་ཡང་ནི་དེ་གི་ད་རེས་འདི་རྣམ་ཤེས་ལུས་ལས་ཐོན་པ་མང་བོ་དེ་ངི་ཆོ་གི་གཞུང་གི་ནང་ན་དེ་ཡང་དེ་གི་ཁ་སང་དེ་རིང་གི་མྱི་ཆོ་གིས་བརྫིས་ཡོང་ནི་རྟོག་བཟོ་ཅང་མ་རེད། ངི་ཆོ་གི་གཞུང་གི་ནང་མདོ་སྔགས་གཉིས་ཀའི་ནང་ན་དེ་གི་ད་ཡང་ནས་ཡང་དུ་བཤད་རྒྱུ་རྒྱུ་དེ་རེད། དེའི་ཕྱིས་སུ་ཡང་དེ་ལྟ་བུ་དེ་གི་འཛམ་བུ་གླིང་གི་དེ་གི་སྐྱོན་ནི་མང་བོ་བྱུང་རེད། མང་བོ་བྱུང་རྒྱུ་བོ་འདི་ཡང་ད་རེས་ཟིག་གི་བོ་དེ་འདྲ་ཟིག་རེད། དེ་གི་འདི་མ་རེད་ཟེར་ཐུབ་ནི་མྱི་ཟིག་གཅིག་ཁྱོན་ནས་ཟིག་བྱུང་བོ་ནི་མ་རེད། མཁས་པ་ནས་བླུན་པོའི་བར་གི་ནི་དེ་འདྲ་དེ་གི་དེ་གང་ཟག་སུ་དང་སུ་ཟིག་དེ་ཡིན་ན་འདྲ། མདོར་ན་དེ་འདྲ་དེ་གི་ད་རེས་དང་ད་ལྟའི་དེ་གི་རིག་པ་གསར་བ་ལ་ནི་དེ་གི་མཁས་པར་གྲགས་པ་མཁས་པར་རློམ་པ་ལ་སོགས་པའི་དེ་གི་མི་གཅིག་གིས་ཀྱང་ནི་འདི་ཡོད་པ་གཞིར་བཞག་གི་སྒོ་ནས་ཆི་ཟིག་རེད་ད་གང་ཟིག་རེད་ཟེར་གྱི་ཟིག་མ་གཏོགས་པ། འདི་མ་གི་ཟེར་ཡི་ཁྱེར་འོང་སུ་གཅིག་གིས་དེ་གི་དེ་ཟེར་མི་ཐུབ་ནི་རེད། དེ་གི་རང་གི་མི་གཅིག་གིས་དེ་གི་ད་རེས་འདིའི་རྫོགས་ཆེན་གི་ནང་ནའང་གཅིག་རེ་བཤད་ཀྱང་། དེ་མིན་ན་ད་ནི་དེ་གི་སྤྱི་ཁྱབ་གི་ནི་དེ་གི་རྒྱུད་ཆད་གི་ནང་ནའང་གཅིག་རེ་བཤད་ཀྱང་། མིན་ན་མདོ་གི་ནང་ན་ད་ནི་མདོ་སྡེ་དཀོན་མཆོག་བརྩེགས་པའི་འོད་སྲུང་གིས་ཞུས་པའི་དེ་གི་མདོ་གི་ནང་ད་རེས་འདི་བཟང་སྐྱོང་གིས་ཞུས་པའི་མདོ་དེའི་ནང་ནའང་དེ་གི་གསལ་བོ་བཤད། དེ་ཞིག་གི་ནང་ན་གསལ་བོར་བཤད་ཡོད་པ། མདོ་སྔགས་གཉིས་དེའི་ནང་གསལ་བོར་བཤད་ཡོད་འདྲ། ཆི་ཟིག་གསལ་བོར་བཤད་ནི་རེད་ཟེར་ན། རྣམ་ཤེས་དེ་འདྲ་དེ་གི་ལུས་ལས་ཐོན་ནས་ཁྱེར་འོང་ད་ནི་ཧ་ཟུར་གི་ཟུར་བལྟས་ནས་དེ་གི་རང་གི་ལུས་དེ་ན་ཡོད་ཀྱི་འོ་དེ་དེ་གི་མཐོང་བར་འགྱུར་ར་ཟེར་བཤད་ཡོད་ནི་རེད། དེ་དུ་ཡོད་པ་ཇི་ལྟ་བ་བཞིན་དུ་ནི་དེ་ལྟ་བུའི་ངི་ཞིག་གི་མདོ་སྔགས་ཀྱི་ནང་ན་བཤད་ཡོད་ཀྱི་འོ་དེ་རྣ་བས་ཡང་གོ་མ་མྱོང་བའི་གང་ཟག་རྣམས་ཀྱིས་དེ་དེ་ལྟ་བུ་མང་བོ་ཟིག་ཏུ་མངོན་སུམ་དུ་དེ་གི་བྱུང་། གཞན་པ་རྣམས་ལ་མངོན་སུམ་དུ་བྱུང་བ་འདྲ། གཞན་པ་རྣམས་ལ་མངོན་སུམ་དུ་བྱུང་བར་མ་ཟད་ངི་ཞིག་གི་ཉེ་འཁོར་འདི་ན་དེ་ལྟ་མངོན་སུམ་དུ་བྱུང་ཡོད་པ་འགའ་རེ་ཡོད་གི། དེ་དུས་ཕྱིར་ན་ནི་དེ་གི་དེ་ལྟ་བུ་དེ་གི་བྱུང་བོ་དེའི་དེ་དེ་ཡང་མྱི་གཅིག་གིས་བརྫིས་ན་ཤི་བར་འགྱུར་རེ་བརྫིས་ན་ཆོག་གི། གཉིས་ཀྱིས་བརྫིས་ན་ཤི་བར་འགྱུར་རེ་བརྫིས་ན་ཆོག་གི། ད་དེ་འདྲ་དེ་གི་མདོ་རྒྱུད་ཀྱི་ལུང་དེ་གི་ཁུངས་ལུང་དེ་གི་མེད་ཚ་ཟིག་དེ་ཡིན་ན་དེ་གི་ཨུ་ཚུགས་བྱེད་བསམ་ནི་ཟིག་ཡིན་ན་དེ་དེ་ཁུངས་ལུང་མདོ་གི་ནང་ན་བཤད་པ་བཀའ་བསྟན་བཅོས་གཉིས་དེ་ན་བཤད་མེད་ནི་ཟིག་ཤི་བར་འགྱུར་རེ་བརྫིས་བཞག་ན་ཆོག་གི། ད་ནི་ད་བཀའ་བསྟན་བཅོས་གཉིས་ཀྱི་ནང་མ་བཤད་ནི་ཙམ་ཟིག་གི་ཆ་ག་ཤི་བ་རེ་ཟེར་དགོས་ན་དཀའ་གི། ད་ནི་དེ་མོ་ཟེར་ཤས་ཆེ། ད་ནི་ད་དེ་གང་ཟེར་ཐུབ་ནི་མ། མདོར་ན། བཀའ་དང་བསྟན་བཅོས་ལ་སོགས་པའི་གྲུབ་མཐའ་ཁས་ལེན་པ་རྣམས་ཀྱིས་ཡང་དེ་མ་གི་ཟེར་མི་ཐུབ་གི། དེ་ཁས་མི་ལེན་པའི་དེ་རྣམས་ཀྱིས་ཀྱང་མངོན་སུམ་གང་ལྟར་རང་ཁས་ལེན་དགོས་འདྲ། དེ་ཟིག་གི་དེ་དག་གང་ཟེར་ཐུབ་མ་རེད། དེ་ཡིན་ན་ད་རེས་ཟེར་གྱི་འོ་དེ་རེད། མདོར་ན་དེ་ཁྲིམས་མཐུན་ལུགས་མཐུན་རིགས་པ་དང་ལྡན་པའི་སྒོ་ནས་དེ་མ་གི་ཟེར་ནི་ཟིག་གཏན་ནས་དེ་བྱུང་ནི་མ་རེད། དེ་བྱུང་མེད་ཟེར་ཡོད་རེད། དེ་ལྟ་ཡིན་ན་དེ་ལྟ་བུའི་སྒོ་ནས་རྣམ་ཤེས་དེ་གི་ལུས་ལས་ཐོན་ནས་དེ་གི་ཧ་ཟུར་ཧ་ཟུར་དེ་གི་སོང་ཟེར་དེ་ཡོང་རྒྱུ་འོ་འདི། དེ་ལྟ་གལ་ཏེ་པི་ཝང་གི་སྒྲ་ཡི་རྒྱུད་འདྲ་ཟིག་ཡིན་ནས་བཟུང་སྟེ་ད་སྒྲ་ཧ་ཟིག་ར་སོང་ཀྱང་ད་རྒྱུད་མེད་ནའང་དེ་གི་ད་སྒྲ་ཡོད་དགོས་ནི་རེད། རྒྱུད་ཆད་སོང་ན་ཡང་དེ་གི་སྒྲ་ཡོད་དགོས་ནི་རེད། འདི་ན་ལུས་ཞིག་གི་ལུས་མེད་པར་གྱུར་སོང་ན་དེ་གི་དེ་སྒྲ་ད་རེས་རྣམ་ཤེས་ཡོད་དགོས་འདྲ་ན་དེ་ཟིག་གི་རྒྱུད་ཆད་སོང་པི་ཝང་གི་སྒྲ་རྒྱུད་ཆད་སོང་ན་ཡང་ནི་དེ་གི་སྒྲ་ཡོད་ཟེར་དགོས་གི། ད་དེ་མངོན་སུམ་དང་འགལ་རེད། དེའི་ཕྱིར་ན་ཕ་རོལ་པོའི་དཔེ་དེ་ཡང་ཉན་ནི་མ། ཕ་རོལ་པོའི་དོན་དེ་ཡང་ཉན་ཡོད་ནི་མ། དེའི་ཕྱིར་ན་ནི་དེ་གི་ད་རེས་དེ་ལུས་འདི་ནི་དེ་གི་རྣམ་ཤེས་གི་ནི་རྣམ་ཤེས་ཟེར་གྱི་དེ་དེ་གི་ལུས་ཀྱི་ཆ་ཤས་ཟིག་རེད་ཟེར་ནི་འདྲ་རེད། ད་སྐད་ཅིག་རེ་རེ་ཤིན་ཏུ་ནི་དེ་གི་དེ་ལུས་ལས་སར་སྐྱེ་དགོས་ཟེར་ནོ་དེ་བྱ་ཀ་ཡང་དེ་ན་དེ་གི་མངོན་སུམ་དང་འགལ་རེད། ད་ཁྱོད་ཀྱི་རིགས་པ་སྟོབས་དང་ལྡན་པ་ཟིག་གི་ནི་དེ་གི་དེ་ཐུག་ཡོད་ནི་རེད་ནི། དེའི་ཕྱིར་ན་ནི་དེ་དེ་དག་ནམ་ཡང་རིགས་པ་དེ་ལྟ་བུའི་འོག་ནས་འབུད་ཐུབ་ནི་མ་རེད། དེ་ཡིན་ཟིག་གི་དེ་གི་སྒྲོ་འདོགས་མཁན་དང་ནི་སྐུར་འདེབས་མཁན་རྣམས་ཀྱིས་མང་བོ་བརྫིས་ནི་རེད། དེ་གི་སྐྱེ་བ་ཕྱི་མ་མ་གི་ཚེ་སྔ་ཕྱི་མ་གི་མང་བོ་བརྫིས་འདྲེ། སྒྲོ་ཡང་མང་བོ་བཏགས་འདྲེ། སྐུར་བ་ཡང་མང་བོ་བཏགས་འདྲེ། ད་སྒྲོ་བཏགས་བཞིན་བཏགས་བཞིན་སྒྲོ་འདོགས་ཆེ་གི་སྐུར་བུད། དེ་གི་སྐུར་བ་བཏབ་བཞིན་བཏབ་བཞིན་དེ་གི་དེ་སྒྲོ་སྐུར་བ་འདི་སྐུར་འདེབས་ཆེ་གི་སྐུར་བུད་དེ་ཁྱེར་འོང་ད་ནི་དེ་ད་ལྟའི་བར་དུ་དེ་རིགས་བྱུང་འདྲེ། ད་རུང་ཡང་དེ་ལྟ་བུའི་དེ་འདྲ་དེ་སྐུར་འབུད་གི་ཡོད་ནི་རེད། དེའི་ཕྱིར་ན་ནི་ད་དེ་ལྟ་བུའི་དེ་ཟེར་ནོ་ཆ་གི་ཁ་སང་བོ་ཞིག་ཉུང་ཤོས་ཟིག་མ་གཏོགས་པ་གཞན་ཆ་ག་མོས་པ་ཡོད་ནི་མ་རེད། ད་འདི་ཅིག་ཤོབ་ཟིག་གི་ལོག་བསྡད་ཡོད་ཀྱི་འོ་དེ་གང་ལྟར་ཡང་རྣམ་པའི་རྟོག་ཞིབ་མཁན་བསམ་བློ་བཏང་ནི་ཟིག་ནས་བཟུང་སྟེ་འདི་དེ་ད་རྒྱུ་མཚན་མེད་ཚ་ཟིག་གི་ལོག་ཡོད་ཀྱི་དེ་ཧ་གོ་ནས་སྟོབས་གི་ནི་དེ་ལྟ་བུ་ལ་ཅིག་ཡག་བཏང་ནས་ཕྱིན་ནོ་དེ་དེ་ད་དེ་ཤིན་ཏུ་ནས་ཀྱང་དཀོན་མོ་རེད། འོན་ཀྱང་དེ་འདྲ་དེ་ད་རེད། ད་དེ་ལ་ཡིད་ཡང་དེ་ཆེས་པར་ཡང་མི་བྱེད། གཅིག་ཤུགས་ཕྱོགས་གཅིག་པོ་ལའང་ཡིད་ཆེས་པར་མི་བྱེད་པའི་དེ་བཏང་སྙོམས་མཁན་དེ་ཤིན་ཏུ་ནས་ཀྱང་མང་འདྲི། དེ་ལ་དེ་འདྲ་དེ་ཅང་བཀོད་པ་ཡང་ཡོད་མ། སྔོན་བཅོམ་ལྡན་འདས་དེ་བྱོན་པའི་གནས་སྐབས་ནའང་དེ་དེ་མོ་ཟིག་ཡིན་ནི་རེད་ནི། དེ་དེ་གཞན་པའི་ཚེ་ན་དེ་ལྟ་བུ་ལོས་ཡིན་ད་ནི་རྣམ་པའི་སུ་ཞིག་གིས་ཡང་འདི་དེ་རིགས་པའི་སྒོ་ནས་སུ་ཞིག་གིས་མ་གི་ཟིག་སྒྲུབ་ཐུབ་གི་ཡོད་ནི་མ་རེད། མདོར་ན་ཁ་སང་བཤད་རྒྱུ་བོ་དེ་ཡིན། འགའ་ཞིག་གིས་བརྫིས་ནི་འདི་ཤ་ཀ་ཆོས་གི་ནང་ན་བཤད་ནོ་ཤ་ཀ་རེད། རང་ཆོས་གི་ཟེར་སྤྲོ་ཙམ་ཟིག་རེད་མ་གཏོགས་པ་མ་གི་འདི་དེ་འདྲ་དེ་རིགས་པ་གསར་བ་དང་བསྒྲུབས་ནས་ནི་དེ་རིགས་པ་གསར་བའི་འདི་ཁག་ནི་རེད་བསམ་མི་ཁྱེར་འོང་ད་ཅི་བ་མི་ཤེས་ནི་ཞིག་གིས་དེ་བསམ་དགོས་ནི་རེད། རིགས་པ་གསར་བ་ལ་བླུན་དད་བྱེད་ནོ་ཞིག་གིས་དེ་བསམ་དགོས་ནི་རེད། དེ་ཁ་སང་བཤད་ད་ཡིན་ན་ནུབ་ཕྱོགས་ཀྱི་རིགས་པ་གསར་བའི་དེ་འདྲ་དེ་མཁས་པ་རིགས་པ་གསར་བ་ལ་ཅང་དེ་འདྲ་དེ་དེ་རྩེར་སོང་ནས། དཔེར་ན་ངར་ཞིག་གི་དེ་གྲུབ་མཐའི་དབང་དུ་བྱས་ནས་ཀུན་མཁྱེན་ཀློང་ཆེན་པ་དང་ཀུན་མཁྱེན་དབང་བཟང་པ་ཚོ་བརྫིས་ནས་ཡ་བ་འདྲ་ཟིག་གི་ནི་ཁིར་ཆིག་གི་རིགས་པ་ལ་ལྟོས་ནི་ཡིན་ན་རིགས་པ་དེ་སྨྲ་བ་རྣམས་ཀྱི་ནང་ནས་ཡར་རྩེ་མོ་བོ་དེ་བསྡད་ཡོང་ནོ་ཆེ་གི། དེ་འདྲ་དེ་གི་དེའི་རིགས་པ་དེས་དེ་འདྲ་སྐྱེ་བ་སྔ་ཕྱི་མ་གི་ཟིག་མི་ཐུབ་གི། དེ་བཞིན་དུ་ནི་དེ་གི་ད་རེས་ལྷ་དང་འདྲེ་ལ་སོགས་པ་ཡང་ནི་མ་གི་ཟིག་སྒྲུབ་མི་ཐུབ་གི་ཟེར་ཀྱང་དེ་ཁས་བླངས་ཚར་ནི་རེད། ཁས་བླངས་ཚར་ནི་རེད། རིགས་པ་དེའི་སྔོན་ནས་ད་བར་དུ་ནི་དེ་གི་དེ་ལྟ་བུ་དེ་གི་དགག་ཐུབ་ཀྱི་གི་རིགས་པ་གཅིག་ཀྱང་གནས་ཡོད་ནི་མ་རེད་ད། འོན་ཀྱང་གཞན་ལྟ་མཁན་རྣམས་ཀྱིས་ད་རུང་ཡང་དེ་རིགས་པ་སྨྲ་བ་དེ་དག་གི་ཆི་ཟིག་ཡང་གོ་ཡོད་ནི་མ་རེད། ང་གནའ་ཟིག་ག་དེ་འདྲ་དེ་གི་རིགས་པ་དེས་དེ་ལྟ་བུའི་གྲུབ་ནི་མ་རེད། ད་ནི་གཞན་ཆེ་གི་སྙད་བཏགས་གི་ཁྱེར་འོང་ད་ནི་དེ་གི་ཁ་སང་འུ་ཚོས་དེ་གི་ད་རེས་ཡེ་ཤུ་ཆོས་ལུགས་བཅོས་ནི་ཡ་བ་འདྲ་ཟིག་གི་དེ་ད་ནི་གནའ་དེ་མོ་བརྫིས་འདྲ་ནི་དེ་ད་རུང་བ་དེ་ཡན་ཆད་ཡིས་དེ་འདྲ་དེ་གི་དེ་དེ་རིགས་བརྫིས་བསྡད་ཀྱོ་ནི་རེད། ད་འཇིག་རྟེན་པའི་ཁ་དཔེ་ཟིག་དེ་བཀོད་ཀྱག་གི་ད་དེ་དྲག་གི་དེ་ཟིག་གི་དེ་རིགས་ཡིས་བསྡད་ཀྱོ་འདྲ་ནི་དེ་ཕྱིར་ན་ནི་ད་འདི་དགག་ཐུབ་ནི་ཟིག་སུ་གཅིག་ཀྱང་ཡོད་ནི་མ་རེད། དེ་ན་སྒྲུབ་ཐུབ་ནི་རེད་ཟེར་ན་སྒྲུབ་ཐུབ་ནི་རེད། རྣམ་པའི་མངོན་སུམ་ཁས་མ་བླངས་ན་ཅང་དེ་སྒྲུབ་མ་སྒྲུབ་མ་གི་དེ་རེད་ནི་མི་དེ་ཁས་བླངས་ནས་བཟུང་སྟེ་ཡ་ཧ་ཡི་རིགས་པ་ཁས་ལེན་ནི་ཟིག་ནས་བཟུང་སྟེ་སྒྲུབ་ཐུབ་ནི་རེད། དེ་ལྟ་བུ་ད་དེ་རིགས་ཡིན་ཁྱེད་རང་འདི་དེ་རྣམ་ཤེས་ཀླད་པ་ལས་ཐོན་ཟིག་ཡང་རྫས་འདྲེ་དཔེ་ཡང་བཞག་ནི་རེད། ད་ནི་དེ་ནི་སྐུ་སློང་ཚར་ནི་རེད། ཀླད་པ་ལས་མ་ཐོན་ཟིག་ཟེར་ཡི་ད་ཁིར་ཅིག་གི་བཤད་གི་འོ་འདྲེ་དེ་རེད། དེ་འདྲ་གལ་ཏེ་ཐོན་ཟིག་ཟེར་ཡི་ཁིར་ཅིག་གི་མ་བཤད་ན་ཡང་དྲག་གི་དེ་གི་དེ་འགོག་བྱེད་གི་རིགས་པ་ངི་ཆ་ག་ཡོད་འདྲེ་དེ་ལྟ་བུ་ཟིག་རེད། དེ་འདྲ་དེ་གི་ལུས་ཀྱི་ཆ་ཤས་རེད་ཟེར་ན་ནི་དེ་རེད། ཡང་འགའ་ཞིག་གི་ཟེར་ཡི་ཁྱེད་རང་འདི་དེ་ནུབ་ཕྱོགས་པ་འགའ་ཞིག་གི་ནི་དེ་གི་རིགས་པ་གསར་བ་སྨྲ་བ་འགའ་ཞིག་གི་ཟེར་དེ་སེམས་ཅན་དུད་འགྲོ་རྣམས་ལ་དེ་གི་ད་འདི་རེད་འདི་རྣམ་ཤེས་མ་ཁུ་ཟེར། དུད་འགྲོ་རྣམས་ལ་དེ་ཡེ་ཤུ་པའི་ཆོས་ལུགས་དང་ཅུང་ཟད་ཙམ་འབྲེལ་བ་ཡོད་ནི། ཡེ་ཤུ་པ་རྣམས་ཀྱི་བརྫིས་དུས་དེ་འཇིག་རྟེན་བྱེད་པ་པོ་ནི་དེ་ད་སྣོད་བཅུད་ཐམས་ཅད་པོ་འཇིག་རྟེན་བྱེད་པ་པོ་བྱས་ནི་རེད། ཉི་མ་བདུན་གྱི་བར་དུ་བྱས་ནི་རེད། ཉི་མ་བདུན་གྱི་ནི་སྣོད་བཅུད་ཆ་ག་དེ་གི་བྱེད་དོ་སོང་ནི་རེད། དེ་ཉི་མ་བདུན་གྱི་ཉིན་པར་མ་བླངས་ན་དེང་སང་ཡང་ཉི་མ་བདུན་འབྲེལ་བའི་གནས་ངན་མ་རེད། ཧྲོ་ཀྱི་ཨ་ཁུ་ཡིན་ན་དེ་དེའི་རྒྱུ་མཚན་དེ་ཡོང་སའི་འབྱུང་རྐྱེན་ངོ་མ་བོ་དེ་དེ་གི་རེད། ཉི་མ་བདུན་གྱི་སྣོད་བཅུད་ཐམས་ཅད་པོ་བྱེད་ཐུབ་སོང་ནི་སྟོབས་ཀྱིས་ནི་ཉི་མ་བདུན་པའི་ཉིན་པར་མ་ལེན་ནི་རེད། དེ་གི་ཡེ་ཤུ་ཆོས་ལུགས་པ་ཆེ་གི་བརྫིས་ཏེ་ཉི་མ་བདུན་པའི་ཉིན་པར་ལས་ཀ་གཏན་ནས་ལས་མི་ཉན་ནི་མི། དེའི་ཉིན་པར་ལས་ཀ་ལས་ནས་ན་མི་འདོད་པ་མང་བོ་འབྱུང་བ་ཟིན། དེ་ཟེར་འདྲི་དེ་དེ་ཚོ་ཡ་འདྲ་ཟིག་གི་ཉི་མ་བདུན་གི་ལས་ནི་དེ་ཡང་ནི་དེ་གི་དང་པོའི་ཐ་ཚོད་ན་དེ་གི་དེ་སྐྱེས་པ་ཟིག་ལས། དེའི་སྟོབས་ཀྱིས་དེ་འདྲ་དེ་གི་ཡང་བུད་མེད་ཟིག་ལས། ད་སྐྱེས་པ་དང་བུད་མེད་གཉིས་ཀ་དེ་གི་དེ་ལས་ཚར་ནས་འཕྲོས་དུས་ནི་དེ་གི་ད་དུད་འགྲོ་ཆ་ག་ལས་ནི་རེད། དུད་འགྲོ་ཆ་ག་ཆི་ཟིག་ལས་ནི་རེད་ཟེར་ན་དུད་འགྲོ་ཆ་ག་མི་རྣམས་ཀྱིས་བཟའ་བའི་ཕྱིར་དུ་ནི་དེ་གི་ལས་ནི་རེད་ཟེར། དཔེར་ན་དེ་འདྲ་མི་རྣམས་ལ་བཟའ་བའི་ཕྱིར་དུ་ནས་གྲོ་སྲན་མ་ལ་སོགས་པ་ཡོད་པ་བཞིན་དུ་དུད་འགྲོ་རྣམས་དེ་དག་གི་ཁ་ཟས་ཀྱི་ཕྱིར་དུ་དེ་གི་ལས་ནི་རེད་ཟེར། དེ་ཆོས་ལུགས་ཀྱི་ནང་ན་དེ་བཤད་ནི། དེ་འདྲ་དེའི་ཕྱིས་སུ་དེ་གི་ད་རེས་ད་རིག་པ་གསར་བ་སྨྲ་བ་འགའ་ཞིག་གིས་ཡང་ནི་དེ་གི་གཞི་དེ་གི་ཕྱིས་ཁྱེར་འོང་དེ་དག་སྣོན་མ་ཕྲ་བ་ཕྲ་བ་ལྟ་བུའི་ཁྱེར་འོང་ད་ནི་དུད་འགྲོ་རྣམས་ལ་དེ་གི་ད་རེས་འདིའི་རྣམ་ཤེས་མ་ཁུ་ཟེར། ད་ན་དུད་འགྲོ་རྣམས་ལ་རྣམ་ཤེས་མེད་ན་དུད་འགྲོ་རྣམས་ལའང་བརྒྱབ་ན་ནི་དུད་འགྲོ་རྣམས་ཀྱིས་ཡང་ཁ་གྲག་གི། དེ་འདྲ་དེ་གི་དུད་འགྲོ་རྣམས་ཀྱིས་ཡང་ནི་དེ་གི་ད་རེས་དེ། འདི་རེད། འདི་རྡུང་རྡེག་བྱེད་པ་ལ་སོགས་པའི་དེ་ཁ་གྲག་པ་ལ་སོགས་པ་ཡ་གི་ནི་དེ་ཕྱིར་ན་ནི་དེ་དང་ནི་དེ་བྲོ་རྒྱུ་དང་ནི་དེ་ཤ་ཀ་ཡ་གི་ནི་དེ་ཕྱིར་ན་དེ་འགྲོ་ལ་རྣམ་ཤེས་ཡ་གབ་རྒྱུ་ནི་དེ་ངེས་པ་ཅང་ནི་མ། དཔེར་ན་དུས་ཚོད་ངི་ཆི་གི་དེ་དུས་ཚོད་ནངས་མོ་སྔ་མོ་ཀྱག་ཀྱིས་བཞག་བཞག་དུས་དེ། ཀྱག་གི་ཁྱེད་རང་གི་ད་ནི་དེ་ཙམ་ཟིག་གི་དེ་ད་རེས་འདི་དེ་རྣམ་ཤེས་ཡོད་རྣམ་ཤེས་མ་ཀ་དེ་འདྲ་ཟིག་རེད་ཟེར་ཁྱེད་རང་དེ་མོ་ཟེར་འདྲི། ད་དེ་ལས་གཞན་པ་ནི་དེ་དེ་བས་ཀྱང་མི་འགྲུབ་ཀྱི་ཟིག་ནི། དེ་ལས་གཞན་པ་ནི་མདོར་ན་དུད་འགྲོ་རྣམས་ཀྱིས་ཀྱང་ནི་དེ་སེམས་ཤེས་ཀྱི་འོག་ཏུ་དེ་ཤིན་ཏུ་ནས་ཀྱང་དེ་འདྲ་དེ་སེམས་ཤེས་པ་ད་གཅིག་རེ་ཡོང་ནི་རེད། ད་དཔེར་ན་ང་ཅིག་མངོན་པའི་འགྲེལ་བ་སློབ་དཔོན་རྒྱལ་པོའི་གྲས་ཀྱི་འགྲེལ་བཤད་ཀྱི་ནང་ན། རྟ་ཅང་ཤེས་རྣམས་ཀྱིས་དེ་མ་ལ་འཁྲིག་པ་སྤྱོད་པ་གལ་ཏེ་དེ་ཤེས་སོང་ནས་ན་རང་གི་ཕོ་བྲང་བརྡུངས་ནས་དེ་དེ་འཆི་བར་འགྱུར་ར་ཤི་རུ་བྱེད་ད་སོང་རེད། རྟ་ཅང་ཤེས་རྣམས་ཀྱིས། ད་དེ་མངོན་སུམ་དུ་བྱུང་བ་ཟིག་ཡིན་ནི་རེད། དེ་རྟ་ཅང་ཤེས་ད་རུང་དེ་སོང་རུང་འགྲེལ་བའི་ནང་། རྟ་ཅང་ཤེས་ཀྱི་མ་དེ་འདྲ་དེ་མགོ་དུ་མེད་ཁྱེད་རང་ད་ནི་དེ་འཁྲིག་པ་སྤྱོད་དུ་བཅུག་ན། དེ་འདྲ་གོ་སོང་ན་རྟ་ཅང་ཤེས་ཀྱི་ནི་དེ་ཕོ་ཡི་དབང་པོ་བརྡུངས་ནས་དེ་ཤི་བར་འགྱུར་ར་སོང་། དེ་མངོན་སུམ་དུ་བྱུང་ནི་ཟིག་དེ་རེད། དེ་གི་དེ་ཕྱིས་སུ་མངོན་སུམ་དུ་བྱུང་ནས་གཅིག་གི་དེ་ཤེས་ནི་རེད། འགའ་ཞིག་གི་དེ་གི་རྟ་ད་རེས་འདི་རྒོད་མའི་མགོ་བཏུམ་ནས་དེ་འདྲ་དེ་གི་རྟ་ལ་དེ་རྟའི་ཚེ་ལ་དེ་འཁྲིག་པ་སྤྱོད་དུ་བཅུག་དང་རྟའི་ཚེ་ཡར་ལག་ལྕགས་ཚར་རྒྱུ་ཡིན་ནི་རེད། དེ་ཕྱིས་དུས་དེ་མགོ་བོ་ད་རེས་དུམ་སྐྱིད་པོ་བླངས་ད་ནི་དེ་གི་མ་ཡིན་པར་ཤེས་ནས་ནི་དེ་གི་དེའི་ཉིན་པར་ཉི་མ་དེ་ལ་ནི་དེ་གི་གད་ཁ་རུ་མཆོང་བ་ད་ནི་དེ་གི་དེ་སྲོག་དང་ཕྲལ་བར་བྱེད་ད་ནི་དེ་མོ་དེ་ཕྱིས་བྱུང་བ་ཡ་ཁུ་འདིའི་ཉེ་འཁོར་དུ་ནི། དེ་རིགས་ཡིན་ཟིག་གི་དེ་མངོན་པའི་ནང་གསུངས་པ་ལྟར་དུ་དེ་གི་སེམས་དེ་ལྟ་བུ་ཞིག་ད་དེ་མིན་ན་དུད་འགྲོའི་སེམས་ཤེས་པ་དང་བརྒྱ་སྟོང་ཁྲི་འབུམ་དེ་གི་བགྲང་རྒྱུ་ཡོད་གི་མི་ཨ་ན་མ་ནི་རེད། ད་ཁ་སྐྱག་མ་ཤེས་ནི་ཙམ་ཟིག་རེད། ཁ་སྐྱག་མ་ཤེས་པའི་ཕྱིར་ན་མེད་ནི་ན་བྱིས་པ་རྣམས་ཀྱིས་ཡང་ཁ་སྐྱག་མི་ཤེས། མྱི་རྣམས་ཀྱི་ནང་ན་ལྐུགས་པ་མང་བོ་ཡོད་གི་ནི། དེ་ཟིག་གི་དེ་དག་གི་ལུགས་ལྟར་ན་དེ་དག་ལ་ཡང་ནི་དེ་གི་སེམས་ཡོད་ནི་མ་རེད། ད་ནི་དེ་གི་བརྒྱབ་ན་ངུ་རྒྱུ་ད་ནི་དེ་འདྲ་བྲོ་རྒྱུ་ལ་སོགས་པ་དུས་ཚོད་ལྟ་བུ་རེད་ཟེར་བཞག་ནི་ཡིན་ན། ཉན་ནུག་ད་ཀྱག་གི་དེ་འདྲ་འདྲ་རེད། དེ་བཤད་ན་དེ་ཆ་ག་རྒྱུ་མཚན་ཅི་ཡང་ཡོད་ནི་མ། ད་འོན་ཀྱང་རྒྱུ་མཚན་མེད་ནའང་དེ་དག་ལ་དགག་པ་བརྗོད་ཤེས་དགོས། དེ་རིགས་ཡིན་ཟིག་གི་དེ་གི་དེ། སེམས་ཅན་འགའ་ཞིག་ལ་དེ་ཆ་གི་བརྫིས་ནས་ན་མི་ལ་སྐྱེ་བ་སྔ་ཕྱི་དང་བཅས་པ་ཁ་ཚང་བོ་ཡོད་གི། ད་དུད་འགྲོ་ལ་སྐྱེ་བ་སྔ་ཕྱི་མ་དགོས། ད་ལ་ཡིད་ཚོར་བ་བདེ་སྡུག་གི་སྟེང་གི་དེ་འབྱུང་བ་དེ་ཡང་མ་གི། དེ་ཐམས་ཅད་པོ་རང་རང་སོ་སོའི་དེ་གི་འདོད་པ་རེ་འགྲུབ་པའི་ཕྱིར་དུ་ནི་དེ་གི་གྲང་གྲང་ཕུར་བའི་རང་གི་ད་རེས་འདི་གྲང་ཁུར་བའི་རང་གི་བུ་མོ་ལ་འདོད་ཆགས་འདི་འདོད་པ་བྱེད་པར་འདོད་ནས་ནི་དེ་གི་ད་སྤྱང་ཀིའི་རྗེས་ལ་བརྟེན་ནས་ཁྱེད་རང་སྐྱེ་བ་སྔ་ཕྱི་མེད་པར་བརྫིས་ནི་ད་ཨ་ན་མ་ན་དེ་ཆ་གི་དེ་མོ་རེ་མ་གཏོགས་པ་རྩ་བ་སྒྲུབ་བྱེད་གང་ཡང་དེ་གི་ཡོད་གོ་ནི་མ་རེད། དེའི་ཕྱིར་ན། དེ་ལྟ་བུ་ད་རེས་འདི་དེ་དག་ལ་སྒྲུབ་བྱེད་མ་ཁུབ་ཟེར་ཁྱོད་སྒྲུབ་དེ་དག་ཕར་དུ་དགག་གི་ད་ནི་དེ་ལྟ་བུ་ད་སྒྲུབ་བྱེད་དེ་དག་ལ་ཡང་སྒྲུབ་བྱེད་མེད་ཀ་ཅི། ད་རང་ལུགས་ཀྱི་སྒྲུབ་བྱེད་ཆི་རེད་ཟེར་ན་དེ་རང་ལུགས་ཀྱི་སྒྲུབ་བྱེད་ད་རེས་ཀྱི་དེ་ཆ་ག་རེད། དེ་ལུང་དང་རིགས་པའི་སྒོ་ནས་དེ་ལྟ་བུའི་སྒོ་ནས་སྒྲུབ་ནི་རེད། རིགས་པའི་ནང་ནས་རིགས་པ་སྟོབས་དང་ལྡན་པ་མངོན་སུམ་རེད། དེ་གནའ་བོ་མངོན་སུམ་ཡིན་ནས་སྟོབས་དང་ལྡན་ནི་ཟིག་ད་ད་བོ་མངོན་སུམ་ཡིན་ནས་སྟོབས་དང་མི་ལྡན་ནི་དེ་བས་ཅི་ཡོད་ནི། ཁྱད་པར་དུ་ཡང་དེང་སང་གི་མྱི་རྣམས་ལ་ད་འདི་ན་རིག་འདུག་ཅེས་དེ་མངོན་སུམ་དུ་བརྫིས་ན་དེ་རེད་ནི་མ། གནའ་ཟིག་ག་དེ་མངོན་སུམ་དུ་བྱུང་ནི་རེད་ཟེར་ན་ཡང་སྐུར་འདེབས་མཁན་རྣམས་ཀྱིས་ཤོབ་རེད་ཟེར་ཡོང་རྒྱུ་རེད། ད་འདི་ན་མངོན་སུམ་དུ་ཆ་ག་ཡོད་ནོ་ཅང་ཤོབ་རེད་ཟེར་ས་ལོན་ནི་མ་རེད། དེ་དེའི་ཕྱིར་ན་ནི་དེ་བུ་དེ། ད་ལྟའི་མངོན་སུམ་གྱི་རིགས་པ་རྣམས་ཀྱིས་ནི་དེ་བུ་གཏན་ནས་ཁྱེད་རང་འདི་དེ། དེ་བུ་ཤེས་པ་སྐད་ཅིག་དང་པོ་ལུས་ལས་སྐྱེ་ཟིག་ཟེར་ན་དེ་དགག་ཐུབ་གི། དེ་འདྲའི་ཤེས་པ་སྐད་ཅིག་རེ་རེ་བཞིན་དུ་ལུས་ལས་དེ་བུ་སྐྱེ་ནི་ཟེར་ན་དེ་དེ་བས་ཀྱང་ནི་དེ་བུ་དེ་དགག་ཐུབ་གི། དེ་དེའི་ཕྱིར་ན་དེ་རེ་དགག་འདྲི། ཡང་དེ་འདྲའི་དེ་བུ་རིགས་པ་གསར་བ་སྨྲ་བ་རྣམས་ཀྱིས་དེ་ལ་རེ་དེ་བུ་འདིའི། སེམས་ཅན་རྣམས་ནི་ད་དེ་དང་པོ་ད་རེས་འདི་རྒྱ་མཚོའི་ནང་གི་སེམས་ཅན་རྣམས་གྲུབ། དེ་འཕྲོས་རིམ་པ་བཞིན་དུ་ཡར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 ་དེ་ད་རེས་འདི་ད་ས་ཁ་ཐོན་ནས་སེམས་ཅན་རྣམས་གྲུབ། དེ་ཡར་མྱི་ལོག་སོང་ནི་དང་པོ་དུད་འགྲོ་རེད། དེ་མྱི་ལོག་སོང་ནི་རེད་ཟེར་ཡི་ད་ནི་དེ་མོ་ཟེར་བོ་ནི་རེད། ད་དེ་ཁར་ཞིག་གི་བསམ་ནས་ན་རྣམ་ཤེས་ཀྱི་ཐོག་མ་དེ་ཡང་དེ་ཙམ་གྱིས་ཡོང་རྒྱུའི་དབང་དུ་བྱེད་ཀྱི་ཡོད་འདྲ། ད་ནི་ད་དེ་དུད་འགྲོ་ནི་དེ་ཡར་མྱི་ལོག་འགྱོ་རྒྱུ་དེ་ངར་ཆི་གི་ད་འདི་ནང་ན་ཆོས་འབྱུང་གི་ནང་ན་བོད་པ་ལྟ་བུ་རེད། དེ་དུད་འགྲོ་སྤྲེའུ་སྤྲེའུ་ཡར་མྱི་ལོག་སོང་ནི་ཡང་ཡོད་གི། མིན་ན་ཡང་ནི་དེ་ལྕོང་མོ་མགོ་རྡོག་ཆ་ག་གི་གླ་བ་གི་ལོག་འགྱོ་རྒྱུ་དེ་མོ་ཡང་དེ་མོ་ཡང་ཡོད་ཡོད་འདྲ། དེ་གི་མཐའ་གཅིག་ཏུ་དེ་ཅང་མ་གི་ཟེར་མི་དགོས་གི། ད་འོན་ཀྱང་དེ་ཆ་ག་རང་དུད་འགྲོ་གི་ལུས་དེ་ལྟར་གི་ལོག་ཚུལ་ཟིག་རེད་ནི་མིན། དེ་གི་ཅང་ལུས་དེ་ལྟར་ལོག་ཚུལ་ཟིག་རེད་ནི་མིན། དེ་སེམས་དེ་གི་མ་རེད། དེ་ད་ཅང་དུད་འགྲོ་ཅི་ཡ་ཟེར་གི་འདུག་དུད་འགྲོ་གཞན་ཟིག་གི་གཞན་གི་ལུས་ཅི་ཡ་ཟེར་མི་དགོས། དེ་མོ་དེ་བས་ཡང་ནི་རྩ་དུད་འགྲོ་བོ་ལུས་གཏན་ནས་མིན་ནི། འདི་ན་ཕ་མའི་ཁུ་ཁྲག་ཐིགས་པ་གཉིས་གི་ནི། ཁུ་བ་དང་ཁྲག་ཐིགས་པ་གཉིས་སེམས་ཅན་གི་ནི་དེ་འདྲ་དེ་གི་འཛའ་འཛི་ག་ཟིག་གཏན་ནས་མེད་ཚ་ཟིག་གི་སེམས་ཅན་གི་ལོག་འགྱོ་གི་ཟེར་ན་དེ་ད་དེ་དང་འདྲ་འདྲ་རེད། ད་དེ་ཙམ་ཟིག་གི་རྣམ་ཤེས་ལ་ཅི་ཡང་རྣམ་ཤེས་གི་དེ་འདྲ་ཐོག་མ་དེ་ཙམ་ཟིག་གི་ཟིན་ནི་མ་རེད། དེ་ཡང་དེ་འདྲ་དེ་གི་ཕ་རོལ་པོ་རྣམས་ཀྱིས་དེ་གི་རིགས་པ་ལ་ནི་ཚུལ་གསུམ་མ་ཚང་བའི་སྟོབས་ཀྱིས་མཐུན་ཕྱོགས་ལ་མཐོང་བ་ཙམ་ཟིག་གི་ནི་དེ་གི་ཉན་རྒྱུ་རེད་བསམ་རེད། རིགས་པ་ལ་དེ་གི་ཚུལ་གསུམ་ཚང་བ་ནས་བཟུང་ན་ཡིན་ན་ཁེ་དུས་དེ་གི་ཡོད་ན་འབྲེལ་བ་བཤད་པའི་གནས་སྐབས་ན་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དང་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་བཤད་ད་ཡིན་ན། དེའི་ཐ་ཚོད་ན་ནི་དེ་གི་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་གི་ནི་ངེས་པར་དུ་དེའི་སྔ་རོལ་དུ་ནི་དེ་གི་རྒྱུའི་སྔ་རོལ་དུ་འབྲས་བུ་དེ་མེད་ཀྱི་འོ་དེ་ཧ་གོ་དགོས་འདྲ། ད་འདིའི་རྣམ་ཤེས་དེའི་སྔ་རོལ་དུ་མེད་ནོ་སོགས་ཅིག་གི་ཧ་གོ་ནི་མ་རེད། དེའི་ཕྱིར་ན་ཕ་རོལ་པོའི་དེ་གི་ད་སྔོན་ནས་ད་ལྟའི་བར་དུ་གནས་པའི་རིགས་པ་དེ་དག་ཐམས་ཅད་པོ་མང་དེ་གི་སྔར་ཡང་སྙན་མོ་བཏགས་འདྲ། དེང་སང་དེ་བས་ཀྱང་ནི་དེ་ཤེས་ཀ་ཡ་ར་མང་སྙན་མོ་བཏགས་གི་ཁྱེད་རང་ད་ནི་ཅིག་ཨ་ཙི་ཟིག་ཡིན་ཟེར་བོ་ནི་རེད། ད་ནི་རིགས་པའི་རྩ་བ་ཐམས་ཅད་པོ་ནི་དེ་གི་དེ། རྩ་བ་དེ་གི་དེ་ཁུངས་ལུང་གཏན་ནས་མེད་ཙ་དེ་མོ་ཏག་ཏག་གི་ཐོག་གི་ནི་དེ་དེ་རེད། འོན་ཀྱང་དེ་ལྟ་བུ་ཡིན་ཟེར་ནི་མང་ནི་རེད། འདི་ལའང་རྗེས་སུ་བརྗོད་པ་ཡོད། དེས་ན་ངན་པས་མིན་པས་ཁྱབ། གསུངས་ནས་ཆོས་ཀྱི་གྲགས་པས་གསུངས་པ་ལྟར་དུ་རེད། དེ་དེ་ཟིག་གི་དེ་ལྟ་བུ་རྣམས་ཀྱང་ཤེས་དགོས་གི། དེ་གི་ཞར་ལ། དེ་གི་དེ་དེ་གི་ད་དེ་ཆ་ག་གི་སྒྲུབ་ནས་ནི་དགོས་འདྲེ་ནི་མིན། དེ་གི་ད་དེ་ཆ་ག་ད་ཅིག་སྒྲུབ་བྱེད་ཙི་ཅང་ཡིན་རྒྱུ་མ་རེད། དེ་དེ་རྣམ་འགྲེལ་གི་ནང་ན་ནི་མ་གི། ད་རིང་འདི་རྟོག་གེ་འབར་བ་ལ་སོགས་པའི་ནང་ན་ནི་མ་གི་བརྩིས་ན་དེ་རྣམ་འགྲེལ་གི་ནང་ན་མེད་ན་རྣམ་འགྲེལ་གི་དེ།